This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་10་དང་། སྤྱི་ལོ་2018་ལོའི་སྤྱི་ཟླ་ལྔ་པའི་ཚེས་24། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། ལོ་ངོ་67་གྱི་སྔོན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བཙན་དབང་འོག་བཞག་དགོས་བྱུང་བའི་དོན་ཚན་17་གྱི་ཆིངས་ཡིག་འདིའི་སྐོར་ལ་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་སོགས་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་འཇམ་དཔལ་ཕུན་ཚོགས་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་གྱིས་མི་ལོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་དོན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་སྤེལ་བའི་ནང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཟེར་བའི་སྐད་ཡིག་སྲིད་བྱུས་གཏན་འབེབས་བྱས་ཡོད་པ་ལྟར་གྱི་ཐོབ་ཐང་རྩོད་ལེན་བྱས་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་མི་སྒེར་ལ་ཞྭ་ནག་གཡོགས་ཏེ། རྒྱལ་ཁབ་ཁ་བྲལ་གྱི་སྐུལ་སློང་བ་ཡིན་ཚུལ་བསྙོན་དཀྲི་བཙན་འགེལ་གྱིས་མི་ལོ་5་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་ཐོབ་ཐང་རྡོག་རོལ་གཏོང་བ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ཁོང་རང་ཉིད་དང་ཁོང་གི་ཁྲིམས་རྩོད་པ་ཉིང་ཞའོ་ཅིང་། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་ཞིབ་འཇུག་འགན་འཛིན་ཇོ་ཤོ་རོ་སིན་གྱི་ལགས་བཅས་ཀྱིས། རྒྱལ་ཁབ་ཀྱི་བཅའ་ཁྲིམས་དང་འགལ་བའི་ལས་ཀ་གང་ཡང་བྱས་མེད་པའི་འགྲེལ་བརྗོད་དང་བདེན་དཔང་ཁུངས་སྐྱེལ་གང་མང་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་མ་ཉེས་ཁ་གཡོགས་བཀལ་ཏེ་མི་ལོ་5འི་ཁྲིམས་ཐག་བཅད་པར་བློ་འཚབ་བྱུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་ཁབ་ཁག་གི་སྲིད་གཞུང་མི་སྣ་དང་གྲོས་ཚོགས་འཐུས་མི། འབྲེལ་ཡོད་ཚོགས་སྡེ་བཅས་ནས་བོད་ནང་གི་དངོས་ཡོད་གནས་སྟངས་རྒྱུས་ལོན་དང་། བཀྲ་ཤིས་དབང་ཕྱུག་གཙོས་བོད་མི་ཉེས་མེད་བཙོན་འཇུག་བྱས་པ་རྣམས་གང་མགྱོགས་བཙོན་གྲོལ་ཐུབ་ཐབས་ཆེད་རྒྱབ་སྐྱོར་དང་རོགས་རམ་གང་ཐུབ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་འདུག། ཡང་ཕྱི་ཟླ་ལྔ་པའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་པི་ཨེར་ཨན་ཐོ་ནི་ཡ་པིན་ཛི་རི་མཆོག་གིས་ཆབ་སྲིད་ཀྱི་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་གང་མྱུར་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་བཞག། དེ་ཡང་2018་ལོའི་ཕྱི་ཟླ་དང་པོའི་ཚེས་18་ཉིན་ཡུ་རོབ་གྲོས་ཚོགས་ནང་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་གྲོས་ཆོད་ཞིག་བཏོན་ཡོད་པ་དང་། ཟླ་བ་འདིའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་འགན་འཛིན་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུའང་། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་གི་འོག་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པ་དེར་ཁོང་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་དང་ལེགས་བྱང་སྲུང་སྐྱོབ་ཆེད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡོངས་སུ་མཐུན་པའི་ཐོག་ནས་རྩོད་ལེན་བྱས་པའི་སྐོར། དེ་སྔ་ཨ་མི་རི་ཀའི་གསར་ཤོག The New York Times ཞེས་པའི་དངོས་བྱུང་བརྙན་ཐུང་བརྒྱུད་ནས་གསལ་སྟོན་གནང་ཡོད་པ་རེད་ཅེས་གསུངས་བཞག། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་པི་ཨེར་ཨན་ཐོ་ནི་ཡ་པིན་ཛི་རི་མཆོག་གིས་སྤེལ་བའི་གསལ་བསྒྲགས་དེ་ནང་། སྤྱིར་བཏང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡུལ་ཁྲིམས་ཀྱི་འབྲུ་དོན་ནང་གསལ་ལྟར་ན། ས་གནས་བོད་མིའི་སློབ་གྲྭ་ཁག་གི་ནང་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཆོག་པ་མ་ཟད། དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཀྱང་ཡིན་པར་ངོས་འཛིན་བྱས་ཡོད་ཙང་། བཀྲ་ཤིས་དབང་ཕྱུག་ལགས་ལ་ནག་ཉེས་གང་ཡང་མེད་སྟབས། ཉེས་ཆད་རྩ་བ་ནས་འགེལ་མི་ཆོག་པ་དང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་2་རིང་བཀག་ཉར་བྱས་པའི་རྗེས། ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་མེད་པ་མ་ཟད། ཧ་ཅང་བློ་ཕམ་སྐྱེ་གཞི་ཞིག་ཀྱང་རེད་ཅེས་གསུངས་བཞག། བཀྲ་ཤིས་དབང་ཕྱུག་ལགས་ཁོང་ཐོག་མར་2016་ལོའི་ཕྱི་ཟླ་དང་པོའི་ཚེས་27་ཉིན་འཛིན་བཟུང་བྱས་ཡོད་པ་དང་། ཉིན་ཤས་གོང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་5འི་ལོ་དུས་ཁྲིམས་ཐག་བཅད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་ཆེད་ཕེབས་གནང་བའི་སྐོར་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་བཀོད་སྤེལ་བྱས་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་དྲུང་ཆེ་ཀརྨ་སེང་གེ་ལགས་རྣམ་གཉིས་ཕྱི་ལོ་2018་ལོའི་ཟླ་བ་ལྔ་པའི་ཚེས་21་ནས་བཟུང་བདུན་གཅིག་གི་རིང་ཀ་རྡོར་སྒང་གསུམ་དང་ར་ཝང་ལ་ཀུན་ཕན་གླིང་། སུ་ན་ཏ། བཀྲ་ཤིས་གླིང་བཅས་སུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། ད་ལམ་ཤེས་རིག་བཀའ་བློན་མཆོག་ ཀ་སྦུག་ས་གནས་སུ་ཕེབས་འབྱོར་གྱི་སྐབས་ས་གནས་འགོ་འཛིན་གྱིས་གཙོས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་སློབ་གྲྭའི་སློབ་སྤྱི་དང་ཚོགས་པ་ཁག་གི་འཐུས་ཚབ་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། དེ་བཞིན་ཀ་སྦུག་སློབ་གྲྭར་འཚམས་གཟིགས་ཕེབས་པའི་སྐབས་སློབ་གྲྭའི་སློབ་སྤྱིས་སྣེ་ཁྲིད་ཀྱིས་དགེ་རྒན་དང་ལས་བྱེད་སློབ་ཕྲུག་རྣམས་ཀྱིས་སྣེ་ལེན་ཞུས་ཡོད་པ་རེད། གོང་ཚེས་ཉིན་སློབ་གྲྭའི་སློབ་སྤྱིས་སློབ་གྲྭའི་ཤེས་ཡོན་དང་རྩེད་མོ་རིགས་སོགས་སྔར་ལས་ཡར་རྒྱས་ཕྱིན་ཡོད་པའི་སྐོར་གསུང་བཤད་གནང་ཡོད་པ་མ་ཟད། ཕ་རན་སིའི་རོགས་ཚོགས་དང་ནེ་ཐར་ལན་གྱི་སྒྲོལ་མ་ཐེབས་རྩ་ཁང་བཅས་ནས་སློབ་གྲྭའི་འཐུང་ཆུ་སོགས་ཀྱི་དཀའ་ངལ་སེལ་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཤེས་རིག་བཀའ་བློན་མཆོག་གིས་ཁོང་ཉིད་རང་གི་སློབ་སྦྱོང་གི་བརྒྱུད་རིམ་དང་། རྗེས་ལ་ཤེས་རིག་གི་བཀའ་བློན་བདམས་ཐོན་བྱུང་བའི་སྐོར། ཕྱོགས་མཚུངས་སློབ་ཕྲུག་རྣམ་པས་སློབ་སྦྱོང་བྱེད་སྐབས་འཆར་གཞི་དང་ལྡན་པའི་སྒོ་ནས་དེབ་ལྟ་ཀློག་གང་ཐུབ་བྱེད་དགོས་པའི་སྐོར་གསུངས་པ་དང་། ཉིན་རྒྱབ་ཤེས་རིག་བཀའ་བློན་མཆོག་གིས་ས་གནས་བོད་མི་དང་སློབ་གྲྭའི་དགེ་རྒན་ཕ་མ་རྣམས་ལ་ཐུག་འཕྲད་གནང་སྟེ་ཕྲུ་གུ་ཚོར་སློབ་སྦྱོང་ཡག་པོ་སྤྲོད་དགོས་པའི་སྐོར་གསུང་བཤད་གནང་ཡོད་པའི་སྐོར་སོགས་བཀོད་འདུག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་བསྐོ་གཞག་བྱུང་ནས་ཁ་ས་དམ་འབུལ་གནང་བར། སྤྱི་འཐུས་ཚོགས་གཞོན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག་དེ་ཡང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཤྲི་མ་ཏི་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཀུ་མཱ་ར་སྭ་མི་མཆོག་ལ་ཕྱག་བྲིས་ཤིག་ཕུལ་བའི་ནང་། རྒྱ་གར་གཞུང་དང་ལྷག་པར་དུ་བོད་མི་གནས་སྡོད་བྱེད་ཡུལ་རྒྱ་གར་གྱི་མངའ་སྡེ་ཁག་གིས་ཕྱི་ལོ་1959ལོ་ནས་བཟུང་ད་བར་བོད་མིར་གང་ཅིའི་རོགས་རམ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུས་གནང་བཞག་དེ་བཞིན་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཤྲི་མ་ཏི་མཆོག་གིས། སྐུ་ཉིད་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་བྱུང་བར་ངས་སྙིང་ཐག་པ་ནས་འཚམས་འདྲི་ཞུ་བ་དང་སྦྲགས། ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་བོད་མིའི་གཞིས་ཆགས་ཆེ་ཁག་ལྔ་ཡོད་པ་རྣམས་ལ་མངའ་སྡེའི་གཞུང་ནས་ད་བར་རོགས་སྐྱོར་གང་ལེགས་གནང་བར་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཀར་ནཱ་ཊ་ཀ་མངའ་སྡེ་དེ་ནི་རྒྱ་གར་ནང་ནས་བོད་མི་མང་ཤོས་གནས་སྡོད་བྱ་ཡུལ་གྱི་མངའ་སྡེ་དེ་ཡིན་སྟབས། སྐུ་ཉིད་ནས་མུ་མཐུད་ནས་བོད་མི་ཚོ་ལ་རོགས་སྐྱོར་གནང་བའི་རེ་བ་ཡོད་ཅེས་ཞུས་གནང་བཞག་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་གིས་དེ་སྔ་2006ལོའི་ཕྱི་ཟླ་2པ་ནས་2007ལོའི་ཕྱི་ཟླ་10པ་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་མྱོང་ཡོད་པ་དང་། ཐེངས་འདི་ནི་ཁོང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་བ་ཐེངས་གཉིས་པ་ཡིན་པ་རེད། དེ་བཞིན་ཁོང་ནི་རྒྱ་གར་གྱི་སྲིད་བློན་ཟུར་པ་ཨེཆ་ཌི་དེ་བི་མཆོག་གི་བུ་ཡང་ཡིན་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། 1951གི་སྤྱི་ཟླ་5པའི་ཚེས་23གྱི་ཉིན་མོ་དེ། བོད་དང་རྒྱ་ནག་ཕན་ཚུན་དོན་ཚན་17ཟེར་ཡག་གི་ཆིངས་ཡིག་ཅིག་བཞག་ཡོད་རེད་ལ། ཆིངས་ཡིག་དེ་ཡིན་པས་ན་བོད་མི་ཚོའི་ངོས་ནས་ད་འཇིགས་སྐུལ་འོག་ལ་བཞག་པའི་ཨ་ནི་ཆིངས་ཡིག་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད་པ་དང་། བྱས་ཙང་ཡང་དོན་ཚན་17ཟེར་ཡག་གི་ཆིངས་ཡིག་འདི་ཨ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། ང་རང་ཚོ་ཡང་བོད་མིའི་ངོས་ནས་ཨ་ནི་ཆིངས་ཡིག་དེ་ཡང་ངོས་འཛིན་བྱེད་སྟངས་ལ་སོགས་པའི་སྐོར་ལ་ཨ་ནི་བཀའ་མོལ་ཞུ་གི་ཡིན་ལ། ད་རིང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ། བཀའ་ཟུར་སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་ལགས་གདན་འདྲེན་ཞུས་ཡོད་ལ། ད་ག་ནང་བཞིན་ད་ལྟ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལ་ཡོད་པའི་བསོད་ནམས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ད་བཀའ་ཟུར་སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་ལགས་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་དཔང་པོ་ཞིག་གི་ཆགས་གནང་གི་ཡོད་རེད་ལ། དེ་བཞིན་ཡང་བསོད་ནམས་རྡོ་རྗེ་ལགས་ནས་ཡང་དམིགས་བསལ་51གི་ལོ་ལ་བཞག་པའི་དོན་ཚན་17ཟེར་ཡག་གི་ཆིངས་ཡིག་དེ་ཉམས་ཞིབ་གཏིང་ཟབ་པོ་ཅིག་གནང་མྱོང་ཡོད་དུས། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ། སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་ལགས་དང་བསོད་ནམས་རྡོ་རྗེ་ལགས་གཉིས་གདན་འདྲེན་ཞུས་རྗེས། ང་ཚོའི་གསན་མཁན་རྣམ་པ་ཚོ་འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྣམ་པ་གཉིས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། 1951གི་ཟླ་བ་5པའི་ཚེས་23གྱི་ཉིན་ཀ་དོན་ཚན་17གྱི་ཆིངས་ཡིག་འདི་བཞག་པ་དང་། ནི་ཆིངས་ཡིག་འདིའི་ཁྲོད་ལ་ཡང་ང་རང་ཚོ་བོད་པའི་ཕྱོགས་ནས་ལྟ་ཚུལ་རེད། ནི་རྒྱ་ནག་གི་ངོས་འཛིན་བྱེད་ཕྱོགས་དང་། འདིའི་ཤུགས་རྐྱེན་འདི་གས་ཀྱི་ཐོག་ལ་ནི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན་ལ། སྐབས་དེ་དུས་ཡང་ད་ལྟ་ང་རང་ཚོ་བོད་པའི་ཕྱོགས་ནས་སྐུ་ཚབ་ད་རྒྱ་ནག་རྒྱལ་ས་པེ་ཅིན་བར་དུ་མངགས་གཏོང་ འདུག་སེ་གནང་དགོས་བྱུང་ཡོད་རེད་ལ། ཨ་ནི་ཐོག་མར་རྒྱ་ནག་དང་བཀའ་མོལ་བྱུང་པའི་སྐབས་ལ་རྒྱ་ནག་གི་ཕྱོགས་ནས་ཡིན་ནའི་ལས་དོན་ཚན་10་ཅན་ཅིག་འདུག་སེ་བཏོན་ཡག་དང་། ང་རང་ཚོ་བོད་པའི་ནི་ཕྱོགས་ནས་ད་སྐབས་དེ་དུས་ཡང་དེ་གས་ལ་ནི་ངོས་འཛིན་གནང་ཕྱོགས་དང་། དེའི་རྣམ་པ་དེ་གས་ཡང་སྐབས་དེ་དུས་ག་འདྲས་རེ་ཅིག་བྱུང་ཡོད་ན། སྔོན་ལ་ང་ཚོ་ནི་སྐུ་ངོ་ཞེ་བོ་མཆོག་ནས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ནོ་ནོ། ད་འོང་དེ་གྲོས་མཐུན་དོན་ཚན་17་ཟེར་ཡས་དེ་ཐོག་མ་ཨ་ནི་རྒྱ་མིས་ཨ་ནི་ད་སྐུལ་སློང་ར་བོ་བྱས་བྱས་ཚར། ད་ང་ཚོས་དེའི་སྔོན་ལ་ཨ་ནི་རྒྱ་མི་མ་ནས་ཡར་ཡོང་གི་འདུག་ཟེར་ཟེར་དུས་ཙ་ནས་ཨ་ནི་སྐུ་མདུན་གྱི་ཕྱག་བྲིས་གཅིག་དང་སྦྲགས་བྱས་ཚར། ད་ཨ་ནི་སྐུ་ཚབ་དེ་འདྲས་བཏང་གནང་བྱས་ཚར། ད་ཐུགས་བྱུང་ཡོད་རེད། ཕྱག་བྲིས་དེ་ཚོའི་ནང་ལ་ག་རེ་བཤད་ཡོད་རེད། བོད་ས་མཚམས་ལ་ཨ་ནི་རྒྱ་མིས་དཔུང་འཇུག་བྱེད་ཀྱི་ཡོད་པའི་ཚོད་རེད་འདུག་ཨ་ནི་དེ་འདྲས་ཡིན་དུས་ཙ་ནས་དེ་ཚོ་ཨ་ནི་དཔུང་འཇུག་བྱས་པའི་ཨ་ནི་དམག་ཁུལ་དེ་ཚོ་ཨ་ནི་ཡར་འདོན་རྒྱུ་མ་བྱེད་ཟེར་བྱས་ཚར། ས་གནས་སོ་སོ་ལ་ཨ་ནི་བཀའ་ཁྱབ་གཏོང་རོགས་གྱིས། སྔོན་མ་ཡིན་ན་ཆབ་སྲིད་འཛིན་སྐྱོང་གནང་མཁན་ཨ་ནི་རིམ་པ་བྱུང་བ་རེད་དེ། ད་ཆ་ཨ་ནི་སྐུ་མདུན་རང་གི་སྐུ་ངོ་མས་རྒྱལ་སྲིད་ཆོས་སྲིད་བཞེས་བྱས་ཚར། ད་ཨ་ནི་སྲིད་དོན་གྱི་ཕྱག་བཞེས་གནང་གི་ཡོད། བྱས་ཙང་ཨ་ནི་སྔོན་ཆད་གནས་ཚུལ་དེ་ཚོ་ཨ་ནི་རིམ་པས་ཀྱི་བཀའ་མོལ་ཞུ་གི་ཡིན། མ་ཟད་པའི་ཨ་ནི་བོད་ཀྱི་ས་ཆ་མང་པོ་ཅིག་ཨ་ནི་རྒྱ་མིའི་མངའ་ཁོངས་ལ་ཡོད་རེད། དེ་ཚོའི་ཨ་ནི་ད་ཚུར་ཕྱིར་ལོག་རེད་ཀྱི་གནང་དང་གནང་རོགས་གྱིས་བྱས་ཚར། ད་ཨ་ནི་ཞུ་ཡས་དེ་ཚོ་ཨ་ནི་མུ་མཐུད་ནས་བཀའ་མོལ་ཞུ་གི་ཡིན་ཟེར་ཚར། ད་དེ་འདྲས་ཤིག་གནང་ཡོད་རེད་དེ། ད་དེ་འདྲས་ཀྱི་མུ་ནས་ཨ་ནི་རྒྱ་མིའི་དམག་མི་དེ་ཨ་ནི་ཆབ་མདོ་ལ་སླེབས་བྱས་ཚར། ད་ཨ་ནི་ང་ཕོད་ཅིག་ད་བཙན་བཟུང་བྱས། ང་ཕོད་ཚུན་པའི་ཨ་ནི་ད་ཚང་མ་བཙན་བཟུང་བྱས། དེ་འདྲས་བྱས་བྱེད་དུས་ཨ་ནི་མཐའ་མ་ར་བོ་ཡང་ང་ཕོད་ལ་བརྒྱུད་སྐུལ་བྱས་ནས་ཨ་ནི་སྐུ་ཚབ་གཉིས་ཡར་བཏང་བྱས་ཚར། ད་ཨ་ནི་ད་བཀའ་མོལ་གནང་ཡ་དེ་གལ་ཆེན་པོ་འདུག་བྱས་ཚར། ཐུགས་སུ་ཞུས་བྱས་ཨ་ནི་ལྷ་ས་ནས་ཨ་ནི་ང་ཕོད་གཙོ་བོ་གཅིག་ལ་ཨ་ནི་ད་བཏང་དགོས་ཡ་ར་བོ་ཅིག་ཆགས་རེད། ད་མ་བཏང་རང་བཏང་རེད་ཅེས་ཨ་ནི་རྒྱ་མི་རང་གིས་གོ་གི་ཡོད་རེད། དེ་འདྲས་ཡིན་དུས་ཙ་ནས་ཨ་ནི་གཙོ་བོ་དེ་ཨ་ནི་ང་ཕོད་ལ་བསྐོ་བཞག་གནང་དགོས་ཡ་ར་བོ་ཁོ་ཡ་རྒྱ་མིའི་ཅིག་གི་གནས་ཚུལ་ལ་བལྟས་ནས་ཨ་ནི་བསྐོ་བཞག་གནང་དགོས་ཡ་བྱུང་བ་རེད། སྔོན་ལ་ཨ་ནི་དམག་མི་དམག་བཏང་བྱས་ཚར། ད་ཨ་ནི་རྩ་བའི་ས་ཆ་དེ་ཟིན་ཚར། ད་ཨ་ནི་གཞི་ནས་ད་ཕྱི་ལ་ཁ་གཡོག་བྱེད་ཡ་ཆེད་དུ་ཨ་ནི་ཞི་བའི་ཨ་ནི་བཀའ་མོལ་གནང་གི་ཡིན་ཟེར་ཚར། ད་འོ་ཐུགས་སུ་ཞུས་ནས་ད་དེའི་བརྒྱུད་རིམ་ཟེར་རྒྱུ་དེ་ཨ་ནི་གསལ་པོ་ཞེ་དྲག་ཡོད་རེད། མཐའ་མ་ར་བོ་ཁོ་ཨ་ནི་གྲོས་མཐུན་དོན་ཚན་17་ཅིག་ད་མ་ཤོར་རང་ཤོར་བྱུང་བྱས་ཚར། ད་དེ་ཚོ་ད་ལྟ་གཤམ་ལ་ཞུས་ཆོག་གི་རེད། ཨ་ནི་རྒྱུ་མཚན་གསལ་པོ་ཡོད་རེད། ཨ་ནི་འོ་དེ་འདྲས་བྱས་ནས་ཨ་ནི་བཞག་ལ་བརྟེན་ནས་རྒྱ་མི་ཡར་སླེབས་ཡ་ད་ཨ་རྒྱ་མི་དབང་སྒྱུར་བྱ་ཡ་ར་བོ་ཁོ། ད་འོ་ཐུགས་སུ་ཤར་བ་ན། ལགས་སོ། བྱས་ཙང་དེ་ཡིན་དུས་ག་ནས་ད་སྐུ་ཚབ་རྣམ་པ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་འདུག་སེ་ཕེབས་ཡོད་རེད་ལ། རྒྱ་ནག་གི་ཕྱོགས་ནས་ཐོག་མར་ཡང་དོན་ཚན་ཁག་ཅིག་འདུག་སེ་ཚུར་ནི་བཏོན་ཡོད་ས་རེད། དེ་གས་ད་ང་རང་ཚོ་བོད་པའི་སྐུ་ཚབ་ཀྱི་ཁྲོད་ལ་བསམ་ཡུལ་ལས་འདས་པའི་གནས་ཀྱི་རྣམ་པ་ཅིག་ཆགས་ཡོད་ས་རེད། དེ་ནི་ནང་དོན་དང་བཅས་པའི་ཐོག་ལ་ད་ལྟ་ཡང་བསོད་དར་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། བོད་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ཆ་ཚང་པོ་ཡོད་པ་དེ་འདྲས་ཀྱི་དགོས་ཀྱི་འདུག་ཟེར་ལམ་སྟོན་བྱས་ནས། མཐའ་མ་མཐའ་མ་ལྷོ་ནུབ་ཅུས་ནས་ཨ་ནི་དོན་ཚན་10་བཟོས་ནས། དོན་ཚན་10་དེ་ཡར་རིམ་པས་བྱས་ཏེ་ཡར་ད་ཁོ་རང་ཚོ་དབུས་གཞུང་ལ་ཡར་དེ་བྱས་ནས། མཐའ་མ་མཐའ་མ་མའོ་ཙེ་ཏུང་གིས་ད་དེ་མོས་མཐུན་བྱས་རྗེས་ཨ་ནི་དོན་ཚན་10་དེ་ད་ཅིག་བོད་ཀྱི་མ་འོངས་པའི་བོད་ཀྱི་ལས་དོན་བྱེད་ཕྱོགས་རེད། ཨ་ནི་ད་བོད་ནང་ཡར་འཛུལ་ཡོང་དུས་བོད་མིའི་སློབ་གསོ་རྒྱབ་ཡག་རེད། དྲིལ་བསྒྲགས་བྱེད་ཡག་རེད། ད་འདི་ཡག་པོ་འདི་ཏག་ཏག་བྱས་རྗེས་ཨ་ནི་ཕྱི་ལོ་1950་ཟླ་བ་5་པའི་ཚེས་པ་29་ད་དངོས་སུ་ཨ་ནི་མཆན་བཀོད་བྱས། ད་མ་བཀའ་འཁྲོལ་མགྱོགས་ཅིག་བྱས་རྗེས་དེ་འདྲས་ཀྱི་དོན་ཚན་10་ཅིག་ཡོད་རེད། ད་དོན་ཚན་10་འདི་ཕྱོགས་གཅིག་ནས་བཙན་འཛུལ་བྱེད་ཀྱི་བྱེད་ཀྱི། གཉིས་ནས་བོད་ཀྱི་ས་ཆ་ཟིན་ཚར་བ་དེ་གས་ལ་ཨ་ནི་འགྲེལ་བཤད་དང་ག་སོགས་རེད། ད་སློབ་གསོ་རྒྱག་དགོས་རྒྱག་དགོས། ཨ་ནི་ད་བོད་མི་འབའ་པ་ཕུན་ཚོགས་དབང་རྒྱལ་དང་ཨ་ནི་ཅིག་དགེ་རྟག་སྤྲུལ་སྐུ་དང་དེ་ཚོ་ལ་སྤྲད་རྗེས་ཨ་ནི་དོན་ཚན་འདིའི་ཐོག་ནས་བོད་པ་འདི་བྱེད་ཡག་བྱས་རྗེས་ད་དོན་ཚན་10་ཅིག་དེ་འདྲས་ཅིག་50་ཐམ་པའི་5་པའི་29་ལ་གཏན་འཁེལ་ཅིག་བྱུང་བསྡད་ཡོད་རེད་ལ། ད་ང་ཚོ་གོང་དུ་གསུངས་པའི་དོན་ཚན་10་དེ། ལགས། ད་འདི་ཡིན་ནའི་ལས་ཡང་དོན་ཚན་17་གྱི་ད་ཆིངས་ཡིག་འདི་མ་ཐོན་གོང་ལ་སྔོན་ལ་རྒྱ་ནག་གི་ཕྱོགས་ནས་བཏོན་པའི་དོན་ཚན་འདི་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་ཡང་དོན་ཚན་17་དེ་ད་འདུག་སེ་ས་ཡིག་བཀོད་པའི་གོང་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ད་བོད་པའི་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་དབར་ལ་ཕན་ཚུན་ནི་བཀའ་མོལ་མང་པོ་ཅིག་བྱུང་ཡོད་རེད་ལ། དེ་གས་ཀྱི་ཐོག་ལ་ད་འདྲ་མཉམ་མིན་པའི་རྣམ་པ་འདི་ད་ཤུགས་ཆེན་པོ་ཞེ་དྲག་ཅིག་གིས་ཐོན་ཡོད་རེད། བྱས་ཙང་གསུང་ཡག་ལ་ནི་སྐབས་དེ་དུས་ད་ང་ཕོད་ནས་བསྣམས་པའི་ཐམ་ཀ་དེ་ཨ་ནི་པེ་ཅིང་ལ་བེད་སྤྱོད་བཏང་གནང་ཡོད་མ་རེད། པེ་ཅིང་རང་ལ་ད་ཕ་གར་བཟོས་པའི་ཐམ་ཀ་ཅིག་གིས་ནི་བེད་སྤྱོད་བཏང་པར་ཟེར། འདི་གི་ད་འདྲ་མཉམ་མིན་པའི་རྣམ་པ་འདི་སྐབས་དེ་དུས་ནི་ཤུགས་ཆེན་པོ་ཅིག་གིས་ཐོན་ཡོད་ས་རེད། འདིའི་སྐབས་ཀྱི་ཡང་ཅིག་གི་དངོས་ཡོད་གནས་ཚུལ་འདི་གའི་སྐུ་ངོ་ཞེ་བོ་མཆོག་ནས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ལགས་རེད། ད་ག་རང་རེད། ད་དེ་ཞིབ་ཕྲ་ཅིག་ཨེ་དུས་དེ་གའི་ཚོ་ལ་གསུངས་སོང་། ད་ག་རང་རེད། དེ་ནས་མ་སྐུ་ཚབ་ཀྱིས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱག་བྲིས་གནང་ གནང་ངས་ནང་དོན་དེ་གཞི་རྩ་ལ་བཞག་གས་ཨ་ནི་ང་ཚོ་འདི་ནས་མར་བཀའ་མོལ་གནང་ཡག་གི་འཆར་གཞི་ཅིག་བཟོས་བྱས་ཚར་དུ་བསྐུར་གནང་ཡོད་རེད། དེ་ཨ་ནི་ཡོད་ཅེས་བཤད་དུས་ཙ་ནས་ཁྱོན་ནས་རང་ད་གང་ལྟར་ཁྱོན་ནས་པས་ཨ་ནི་ཁོང་ཚོས་མིག་འཁོར་ལྟ་ཡོད་མ་རེད། མིག་མ་བལྟས་པའི་ཐོག་ལ་དོན་ཚན་10་པོའི་ཐོག་ལ་ཨ་ནི་གྲོས་བསྡུར་བྱེད་དགོས་རེད་བཤད་ཚར། ད་བཤད་ནི་ཐོག་མ་དང་པོ་ཨ་ནི་ཅིག་ཨང་དང་པོ་ལ་ཨ་ནི་ད་ང་ཚོ་ཨ་ནི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡིན་དུས་ཙ་ནས་ད་མཉམ་འབྲེལ་ར་བ་ཅིག་བྱས་པ་ཡིན་ནའི་ཨ་ནི་ཁོ་ཅིག་གི་ཨ་ནི་འདྲ་མཉམ་ཅིག་དགོས་ཀྱི་རེད་བཤད་ཚར། ད་དེ་འདྲས་ཡིན་ཙང་བོད་ལ་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་ཤུགས་རྐྱེན་གང་ཡང་མེད། དེ་འདྲས་ཡིན་དུས་ཙ་ནས་དམག་མི་ཁྱོན་ནས་རང་ཨ་ནི་བཏང་ན་འགྲིག་གི་མི་འདུག་ཨ་ནི་གལ་སྲིད་དམག་མི་དགོས་བྱུང་སོང་ན་ཨ་ནི་ང་ཚོས་ཨ་ནི་རྗེས་མ་རོགས་པ་རོགས་རམ་ཞུ་དགོས་ཡས་བྱུང་སོང་ན་སྔས་མ་ཞུས་ཡོད་རེད། ད་དུང་ཞུ་གི་ཡིན། དེ་མ་གཏོགས་ཅིག་གིས་ད་ལྟའི་ཆ་ལ་ཨ་ནི་དམག་མི་གཏོང་དགོས་ཀྱི་མི་འདུག་ཟེར་ནས་ཨང་དང་པོ་དེ་ཨ་ནི་བོད་ལ་དམག་དཔུང་བཏང་ན་འགྲིག་གི་མི་འདུག་ཟེར་ཚར། ད་དེ་འདྲས་བཤད་ཡོད་རེད། ད་དེ་དང་དེ་འདྲས་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐོར་རེད། གཞན་ཡང་ཅིག་ད་དེ་འདྲས་རྩོད་པ་མང་པོ་བྱུང་བ་རེད་དེ། གང་ལྟར་ཁོ་རང་ཚོའི་ཨ་ནི་གནས་ཚུལ་ར་བ་དེ་གས་ལ་ཨ་ནི་དེ་མ་བྱུང་ན་མཐའ་མ་ར་བ་ཁོ་ཨ་ནི་ཁྱེད་རང་ཚོ་ཨ་ནི་གལ་སྲིད་ད་གྲོས་མཐུན་ཁོ་ར་འཐོར་བཤིག་ལ་འགྲོ་ཡ་གི་ཉེན་ཁ་ར་བ་ཆགས་བྱས་ཚར། ད་ཨ་ནི་ཁྱེད་རང་ཚོ་ལོག་རྒྱུགས་བྱས་ཚར། ད་དེ་འདྲས་བཤད་ནི་ད་གང་ལྟར་ཨ་ནི་དྲག་པོའི་བཅིངས་འགྲོལ་གཏོང་གི་ཡིན་བྱས་ཚར། ད་བཤད་ནི་ཨ་ནི་དེ་འདྲས་ལ་བལྟས་ནི་ད་དྲག་པོའི་བཅིངས་འགྲོལ་བཏང་ཡིན་ན་ནི་སྟོབས་ཤུགས་ཁོ་ར་གི་ང་ཚོས་ཁ་གཏད་གཅོག་ཡ་ཡོད་མ་རེད། ཨ་ནི་དྲག་པོ་ཡིན་པ་ཡིན་དུས་ཙ་ནས་ད་སྐད་ཆ་ཤོད་སའི་ཡུལ་ར་བ་ཡོད་མ་རེད་བསམ་ནི་ཨ་ནི་མཐའ་མ་ར་བ་ཁོ་ད་གང་ལྟར་ཚང་མ་ཅིག་ཨ་ནི་ཁས་ལེན་གི་ལེན་གི་ཐོག་མ་དེ་ནས་མར་ཕེབས་དུས་ཙ་ནས་ཨ་ནི་གནས་ཚུལ་དེ་གས་དེ་ག་རེ་བྱུང་བ་ཡིན་ནའི་ཡར་སྙན་སེང་ཞུས་ཤོག་མཐའ་མའི་ཐག་གཅོད་དེ་དེ་ནས་གནང་གི་ཡིན་ཟེར་ཚར། ད་ཐུགས་གསུངས་ཡོད་རེད་དེ། དེ་ནས་ཕྱིན་ནས་ད་ཞུ་ལ་བརྟེན་ནས་ཅིག་ཡར་ཨ་ནི་གནས་ཚུལ་དེ་གས་ཞིབ་ཕྲ་ཁྱོན་ནས་ཡར་སྙན་སེང་ཁོ་ར་ཞུས་ཡོད་མ་རེད། ད་མ་གི་རང་ལ་གང་ལྟར་ཐག་གཅོད་མ་བྱས་ཐུབ་མེད་རེད་བ། འོ་ད་གནས་ཚུལ་དེ་འདྲའི་མང་པོ་བྱུང་བ་རེད་ན། ལོ། བྱས་ཙང་ད་ད་ལྟ་དོན་ཚན་17་གྱི་ཆིངས་ཡིག་འདི་བཞག་གནང་པའི་སྐབས་ལ་ཕ་གིར་ཕེབས་མཁན་གྱི་ལས་བྱེད་དང་ནི་སྐུ་ཚབ་འདྲས་ཀྱི་ད་མི་སྣའི་ཡང་ཕྱག་དེབ་འདི་བཙན་བྱོལ་ནང་ལོགས་ལ་ཐོན་ཡོད་རེད་ལ། སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ད་ཕྱག་དེབ་འདིའི་ནང་ལོགས་ལ་དོན་ཚན་17་ཆིངས་ཡིག་བཞག་པའི་སྐབས་ཀྱི་ད་གནས་ཚུལ་ཉི་མ་རེ་རེ་ལ་ད་གནས་ཚུལ་ག་འདྲས་བྱུང་ཡོད་མེད་འདི་གས་ཁ་གསལ་པོ་ཞེ་པོ་ཅིག་གི་འདུག་སེ་བཀོད་གནང་ཤག་བྱས་ཙང་འདིའི་ནང་ལོགས་ལ་འདྲ་མཉམ་མིན་པའི་རྣམ་པ་འདི་ནི་གསལ་པོ་ཅིག་གི་དཔང་པོ་ཅིག་གི་ཐོན་ཐུབ་ཀྱི་ལ། དོན་ཚན་17་འདི་ད་51་གི་ཟླ་བ་5་པའི་ཚེས་པ་23་ཉིན་ཀ་དངོས་སུ་བཞག་པ་རེད། བྱས་ཙང་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོའི་མཁྱེན་རྟོགས་ཀྱི་ཆེད་དུ་ནི་དོན་ཚན་17་གྱི་ནང་དོན་འདི་གས་ནི་ངོ་སྤྲོད་ཅིག་ཞུ་གི། འདིའི་ཐོག་ནས་ནི་ཡང་རྣམ་པ་གཉིས་ཀྱིས་དོན་ཚན་17་གྱི་ཐོག་ལ་ད་རྒྱ་ནག་གཞུང་གིས་ནི་བཤད་སྲོལ་དང་ང་རང་ཚོ་བོད་པའི་ཐོག་ནས་ངོས་འཛིན་བྱེད་སྟངས་འདི་གས་ཀྱི་ཐོག་ལ་ནི་ཞིབ་ཕྲ་ཅིག་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན་ལ། དེ་ཡིན་ན་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ནི་ངོ་སྤྲོད་གནང་པ་ཅིག་ཡོད། དེ་ཅིག་གསན་རོགས་གནང་། སྤྱི་ལོ་1951་ཟླ་བ་5་པའི་ཚེས་23་ཉིན་པེ་ཅིན་ལ་བརྒྱབ་པའི་གྲོས་ཆོད་དང་པོ་ས། བོད་ཀྱི་མི་མང་རྣམས་མཐུན་སྒྲིལ་བྱས་ཏེ་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་བོད་ནས་མཐར་སྐྲོད་གཏོང་དགོས་ཟེར་འདི་ཡོད་རེད། དོན་ཚན་དང་པོ་དེ་ཡིན་པ་འདྲ། བོད་ཀྱི་མི་མང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་པོའི་ནང་དུ་ལོག་དགོས། གཉིས་པ། མི་དམངས་བཅིངས་འགྲོལ་དམག་བོད་དུ་བསྐྱོད་དེ་རྒྱལ་ཁབ་བརྟན་པོ་སྲུང་རྒྱུ་ལ་བོད་ཀྱི་ས་གནས་སྲིད་གཞུང་ནས་རོགས་རམ་ལྷུར་ལེན་བྱེད་རྒྱུ། གསུམ་པ། ཀྲུང་གོ་མི་དམངས་ཆབ་སྲིད་གྲོས་ཚོགས་ཀྱིས་གུང་ཐུང་ཀང་ལིན་གྱི་མི་རིགས་སྲིད་ཇུས་གཞིར་བཟུང་སྟེ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་ཆིག་སྒྲིལ་གྱི་འགོ་ཁྲིད་འོག་བོད་ཀྱི་མི་དམངས་ལ་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུའི་དབང་ཆ་ཡོད་ས། གུང་ཐུང་ཀང་ལིན་ཟེར་འདི་ནི་རྒྱ་མིའི་རྩ་ཁྲིམས་འདི་རེད་ས། ཀྲུང་དབྱང་མི་དམངས་སྲིད་གཞུང་ནས་ཆིག་སྒྲིལ་གྱི་འགོ་ཁྲིད་འོག་བོད་ཀྱི་མི་དམངས་ལ་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུའི་དབང་ཆ་ཡོད། བཞི་པ། བོད་ཀྱི་ཆབ་སྲིད་ལས་ལུགས་ད་མུས་ལ་ཀྲུང་དབྱང་གིས་བསྒྱུར་བཅོས་མི་བྱེད། ཏཱ་ལའི་བླ་མའི་སྔར་ཡོད་གོ་གནས་དང་དབང་ཆ་ཡང་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། དཔོན་རིགས་མཐོ་དམན་རྣམས་ཀྱང་སྔར་བཞིན་གནས་རྒྱུ་ས། ལྔ་པ། པཎ་ཆེན་ཨེར་ཏེ་ནི་སྔར་ཡོད་གོ་གནས་དང་དབང་ཆ་རང་འཇགས་གནང་དགོས། དྲུག་པ། ཏཱ་ལའི་བླ་མ་དང་པཎ་ཆེན་ཨེར་ཏེ་ནི་སྔར་ཡོད་གོ་གནས་དང་དབང་ཆ་བཞེས་པ། ཏཱ་ལའི་བླ་མ་སྐུ་ཕྲེང་13་པ་དང་པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་9་པ་མཐོན་པོའི་སྐབས་ཀྱི་གོ་གནས་དང་དབང་ཆ་ས། བདུན་པ། ཀྲུང་གོའི་མི་དམངས་ཆབ་སྲིད་གྲོས་ཚོགས་ཀྱིས་གུང་ཐུང་ཀང་ལིན་ནང་ཐག་བཅད་པའི་ཆོས་ལུགས་ལ་དད་པ་རང་མོས་བྱས་ཆོག་པའི་སྲིད་བྱུས་ལ་ལག་ལེན་བྱས་ཏེ། བོད་མི་དམངས་ཀྱི་ཆོས་ལུགས་ལ་དད་པ་དང་ཡུལ་གྱི་གོམས་པའི་གཤིས་ལུགས་སོགས་ལ་བརྩི་འཛིན་བྱེད་རྒྱུ། དགོན་པ་གྲྭ་ཚང་ལ་སྲུང་སྐྱོབ་བྱེད་རྒྱུ། དགོན་པ་གྲྭ་ཚང་གི་ཡོང་སྒོ་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། བརྒྱད་པ། བོད་ཀྱི་དམག་སྒར་རིམ་གྱིས་བཅིངས་འགྲོལ་དམག་ལ་ཚུར་བསྒྱུར་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་སྲུང་བའི་དྲག་ཤུགས་ཁག་ཅིག་ཏུ་བསྒྲུབ་རྒྱུ། དགུ་པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་སྟེ་རིམ་གྱིས་བོད་རིགས་ཀྱི་སྐད་ཆ་དང་ཡི་གེ་སློབ་གྲྭའི་སློབ་སྦྱོང་བཅས་གོང་འཕེལ་དུ་གཏོང་རྒྱུ། 10་པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་སྟེ་རིམ་གྱིས་བོད་ཀྱི་སོ་ནམ་དང་འབྲོག་ལས་བཟོ་རིག་ཚོང་ལས་རྣམས་གོང་འཕེལ་དུ་བཏང་ནས་མི་དམངས་ཀྱི་ལྟོ་གོས་སོགས་ཇེ་ལེགས་སུ་གཏོང་རྒྱུ། 11་པ། བོད་ཀྱི་ལམ་ལུགས་ སྣ་ཚོགས་ལེགས་བཅོས་བྱེད་རྒྱུའི་སྐོར་ལ་ཀྲུང་དབྱང་ནས་བཙན་ཤེད་མི་བྱེད་པར། བོད་ཀྱི་ས་གནས་སྲིད་གཞུང་རང་ནས་ལེགས་བཅོས་བྱེད་རྒྱུ་དང་། མི་མང་ནས་ལེགས་བཅོས་བྱེད་དགོས་ཞུ་དུས་བོད་ཀྱི་འགོ་ཁྲིད་རྣམས་ནས་གྲོས་བསྡུར་གྱི་ཐབས་ཤེས་ལ་བརྟེན་ནས་ཐག་གཅོད་བྱེད་རྒྱུ། 12པ། ལྔ་པན་གྱིས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་དང་གོ་མིན་ཏང་ལ་ཉེ་འབྲེལ་བྱེད་པའི་དཔོན་རིགས་ནས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་དང་གོ་མིན་ཏང་ལ་འབྲེལ་ཐག་མཐར་ཕྱིན་པ་བཅད་དེ། ད་ཕྱིན་ངོ་ལོག་སྐྱོན་འདོན་མ་བྱས་ན་ལས་ཚན་རང་འཇགས་བྱས་ཆོག་པའི་སྔ་རྗེས་ལ་རྩད་གཅོད་མི་བྱེད། 13པ། བོད་སྐྱོད་མི་དམངས་བཅིངས་འགྲོལ་དམག་གིས་གོང་གསལ་དོན་ཚན་རྣམས་སྲིད་ཇུས་ལ་སྲུང་བརྩི་བྱེད་རྒྱུ་མ་ཟད། ཉོ་ཚོང་དྲང་གཞག་མི་དམངས་ཀྱི་ཁ་སྤུ་ཙམ་ཡང་གང་བྱུང་མི་ལེན། 14པ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ཀྱི་ས་གནས་སུ་བྱུང་བའི་ཕྱི་འབྲེལ་གྱི་ལས་དོན་མཐའ་དག་གཅིག་སྒྲིལ་གྱི་སྒོ་ནས་བྱེད་རྒྱུ་དང་། འདྲ་མཉམ་གཉིས་ཕན། ཕན་ཚུན་མངའ་ཁུལ་དང་རང་བཙན་གྱི་དབང་ཆ་ལ་བརྩི་འཇོག་ཐོག་ཉེ་འདབས་རྒྱལ་ཁབ་དང་ཞི་མཐུན་གནས་རྒྱུ། དྲང་བདེན་གྱི་ཚོང་ལས་འཛུགས་རྒྱུ། གོང་འཕེལ་དུ་གཏོང་རྒྱུ་དང་། 15པ། གྲོས་མཐུན་དེ་ཉིད་ལག་ལེན་དུ་བསྟར་བའི་འགན་ལེན། ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་དང་ས་གནས་དམག་སྒར་གྱི་དམག་སྤྱི་ཁང་འཛུགས་རྒྱུ་དང་། ཀྲུང་དབྱང་ནས་བཏང་བའི་ལས་བྱེད་མ་ཟད་བོད་ཁུལ་གྱི་ལས་བྱེད་པ་ཡང་གང་རུང་གང་མང་རུབ་སྟེ་ལས་ཀ་བྱེད་རྒྱུ། དམག་སྲིད་ཨུ་ཡོན་ཁང་ནང་འགྲོ་མི་རྣམས་བོད་ཀྱི་ས་གནས་སྲིད་གཞུང་དང་ཡུལ་ཕྱོགས་སོ་སོར་དགོན་པ་གཙོ་ཆེ་བཅས་ནས་རྒྱལ་ཁབ་ལ་ཤ་ཞེན་ཡོད་པ་ཀྲུང་དབྱང་མི་དམངས་སྲིད་གཞུང་ནས་བསྐོས་པའི་འཐུས་མི་དང་གནད་ཡོད་ཀྱི་ཕྱོགས་ཚང་མ་མཉམ་རུབ་ཐོག་ནས་མིང་ཐོ་ཕུལ་ཏེ་ཀྲུང་དབྱང་མི་དམངས་སྲིད་གཞུང་ལ་གོ་གནས་བསྐོ་གཞག་གནང་བ་ཞུ་རྒྱུ། 16པ། དམག་སྲིད་ཨུ་ཡོན་ལྷན་ཁང་དང་ས་གནས་དམག་སྤྱི་ཁང་དང་བོད་སྐྱོད་མི་དམངས་བཅིངས་འགྲོལ་དམག་བཅས་ཀྱི་འགྲོ་སོང་ཀྲུང་དབྱང་མི་དམངས་སྲིད་གཞུང་ནས་གཏོང་རྒྱུ། བོད་ཀྱི་ས་གནས་སྲིད་གཞུང་ནས་མི་དམངས་བཅིངས་འགྲོལ་དམག་ལ་འབྲུ་དང་། གཞན་ཡང་ཉེར་མཁོ་སྒྲུབ་རྒྱུ། སྐྱེལ་འདྲེན་བཅས་ལ་རོགས་རམ་བྱེད་རྒྱུ། 17པ། གྲོས་མཐུན་དེ་ཉིད་མིང་རྟགས་བཀོད་འཕྲལ་རྩ་བར་བཟུང་སྟེ་ལག་ལེན་བྱེད་རྒྱུ། ཀྲུང་དབྱང་མི་དམངས་སྲིད་གཞུང་གི་འཐུས་མི་དབང་ཆ་ཚང་མ་ཡོད་པའི་གཙོ་བོ་འཐུས་མི་ལི་ཝུའུ་ཧན་དང་། འཐུས་མི་ཀྲང་ཅིན་ཝུ། ཀྲང་གོ་ཧྭ། སུང་ཀྲི་ཡུན་དང་། བོད་ས་གནས་སྲིད་གཞུང་གི་འཐུས་མི་དབང་ཆ་ཚང་མ་ཡོད་པ་གཙོ་བོ་འཐུས་མི་ང་ཕོད་ངག་དབང་འཇིགས་མེད། འཐུས་མི་ཁེ་སྨད་བསོད་ནམས་དབང་འདུས། ཐུབ་བསྟན་བསྟན་དར། ཐུབ་བསྟན་ལེགས་སྨོན། བསམ་ཕོ་བསྟན་འཛིན་དོན་གྲུབ་ཅེས་གསལ་བའི་གྲོས་ཆོད་ཅིག་བརྒྱབ་ཡོད་པ་རེད། འོང་། དེ་ཡིན་དུས་ག་ནས་ད་ད་ལྟ་གོང་ངོ་སྤྲོད་ཞུས་པ་དེ་1951གི་ཟླ་བ་5པའི་ཚེས་23ཉིན་ཀ་བཞག་པའི་ད་དོན་ཚན་17གྱི་ཆིངས་ཡིག་ཟེར་ཡ་དེ་ནི་ནང་དོན་དེ་རེད་ལ། རྒྱ་ནག་ཕྱོགས་ནས་ཡིན་པ་ཡིན་ན་དེའི་དབང་ཚད་ཆ་ཚང་ལྡན་པའི་ཐོག་ནས་བཞག་པའི་གྲོས་མོལ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་འདི་གས་ཀྱི་ཐོག་ལ་ཡིན་པ་ཡིན་ན་འདི་གས་རྒྱ་ནག་གི་ལྟ་ཚུལ་ཅིག་དང་ནི་སྐབས་དེ་དུས་བོད་པའི་སྐུ་ཚབ་ཚོ་དབང་ཆ་ཆ་ཚང་ཅིག་ཡོད་པའི་ཐོག་ནས་བཞག་པ་ཡིན་གསུང་གི་ཡོད་རེད། ཡིན་ནའི་ལས་སྐབས་དེ་དུས་ཐོག་མར་ནི་རྒྱ་ནག་དང་བཀའ་མོལ་གནང་གར་ཕེབས་པའི་སྐབས་ཀྱི་འཆར་གཞི་དང་མི་སྒེར་ཕེབས་ཚར་ནས་རྒྱ་ནག་ཕྱོགས་ནས་བཏོན་པའི་འདི་གའི་ཐོག་ལ་ཡིན་པ་ཡིན་ན་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་གི་ཕྱིན་ཡོད་དུས་ཀ་ནས་བསོད་རྡོར་ལགས་ཀྱིས་གནད་དོན་འདི་གའི་གི་ཐོག་ལ་ཡང་ཅིག་གི་དབྱེ་ཞིབ་རེ་ག་འདྲ་རེ་ཅིག་གནང་གི་ཡོད་ན། ལགས། ད་དོན་ཚན་17བཞག་ཚར་ནས་བོད་པའི་ཕྱོགས་ནས་ཟེར་ན་ད་དེ་བཙན་དབང་དང་མཚོན་ཆའི་འོག་ནས་བྱུང་བ་ཅིག་ཤེས་དགོས་རེད། རྒྱ་ནག་ནས་འོ་ད་དེ་གལ་ཆེ་ཤོས་ཅིག་ལ་བོད་མིའི་དབང་ཚད་ཆ་ཚང་ཡོད་པའི་ཐོག་ནས་ཨ་ནི་བཞག་པ་དེ་བཤད་དུས་ངས་དེང་གི་གོང་ལ་དོན་ཚན་10དེ་འདུག་སེ་ཅིག་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། དོན་ཚན་17དེ་མ་ད་51གི་ཟླ་བ་5པའི་ཚེས་པ་23ལ་ཨ་མའི་ཉིན་མོ་དེ་རེད་བ། གྲོས་མོལ་དངོས་གཞི་དེ་51གི་སྤྱི་ཟླ་4པའི་ཟླ་གཞུག་ལ་བྱས་པ་རེད། ཡིན་པས་ན་དོན་ཚན་10དེ་ངས་དེང་གི་འདུག་སེ་ག་རེ་ཞུ་དགོས་ཡ་ག་རེ་ཡིན་པ་ཟེར་ན། 50ཐམ་པའི་ཟླ་བ་5པའི་ནང་ནས་གཏན་འཁེལ་བ་འདི་འདྲ་གཅིག་སྐུ་ངོ་ཞེ་བོ་གིས་གསུངས་ཚར་སོང་ང་། སྐུ་ཚབ་ཚོགས་པ་མི་རེ་ཉིན་མོ་དང་པོ་པེ་ཅིན་སླེབས་ད་ག་རྒྱ་ནག་གཞུང་ནས་ལག་དེབ་ཆུང་ཆུང་སྤྲད་བྱས། ལག་དེབ་ཆུང་ཆུང་ག་རེ་ཟེར་ན་དོན་ཚན་10པོ་དེ་རེད། དེ་ནས་ཚོགས་འདུ་ད་ཕར་ཚུར་སྔ་རྗེས་ཐེངས་མ་ཕལ་ཆེར་དགུ་ལྷག་ཙམ་ཅིག་ཚོགས་པ་རེད། དགུ་ཚོགས་པའི་ཉིན་མོ་དང་པོ་ད་ག་ཀྲོའུ་ཨེན་ལའེ་ཡོང་བྱས་ཨ་ནི་བོད་པའི་སྐུ་ཚབ་ཚོ་ལ་ཡང་ལག་དེབ་ཆུང་ཆུང་སྤྲད་བྱས་སྤྲད་པ་རེད། ལག་དེབ་ཆུང་ཆུང་དེ་དོན་ཚན་10དེ་རེད། ག་རེ་བཤད་པ་རེད་ཟེར་ན། ཕྱོགས་གཉིས་ད་གྲོས་མོལ་བྱས་པ་འདི་དོན་ཚན་10དེའི་ཐོག་ནས་གཞི་བཞག་དགོས་ཡོད། འོ་འདི་བྱས་བྱས་ད་དོན་ཚན་10ལབ་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། དངོས་གནས་བྱས་ན་དབང་ཚད་འདྲ་མཉམ་པ་ཡིན་པ་ཡིན་ན་ཕྱོགས་གཉིས་ཀྱི་ཆིངས་ཡིག་བཞག་ག་ཕྱིན་པ་ཡིན་ན་རྒྱ་ཕྱོགས་ཀྱི་དོན་ཚན་10འདི་ཡོད་པ་ཡིན་ན། ད་བོད་ཕྱོགས་ནས་རེད་རེད། ད་ག་ནང་བཞིན་གྱི་དོན་ཚན་ཅིག་དགོས་ཀྱི་ཡོད་རེད། ཡིག་ཆ་སྟོན་ཡག་གི། ཡིག་ཆ་ནང་མ་དང་ཕྱི་མ་གཉིས་གནང་ཡོད་རེད། ཕྱི་མ་དང་ནང་མའི་ནང་ལ་དོན་ཚན་ལྔ་དང་བཞི་དང་འདི་འདྲ་ཡོད་རེད། ད་དངོས་གནས་བྱས་ན་ཕྱོགས་གཉིས་ཀྱི་དོན་ཚན་གཉིས་ཆ་གཅིག་སླེབས་དགོས་ཀྱི་ཡོད་རེད་བ། ཡིན་པས་ན་སྐུ་ངོ་ཞེ་བོས་བཀའ་གནང་སོང་ང་། བོད་པའི་ཕྱོགས་ནས་བཏོན་པའི་ཡིག་ཆ་ཡག་པོར་བྱས་ཡོད་མ་རེད། སྐུ་ངོ་ཞྭ་སྒབ་པས་ཀློག་གནང་བའི་དོན་ཚན་ 17་དེ་ནང་ནས་དང་པོ་གསུམ་པ་བཞི་པ་བདུན་པ་བརྒྱད་པ་དགུ་པ་10་པ་11་12་13་དོན་ཚན་འདི་གས་འདི་ད་ལྟ་50་ཐམ་པའི་ལོ་ལ་གཏན་འཁེལ་བའི་དོན་ཚན་10་དེ་ཏག་ཏག་རེད། ད་དེའི་ནང་ནས་དོན་ཚན་རེ་གཉིས་ཅིག་ཚིག་ཡ་ཙམ་མ་ཙམ་ཅིག་མང་དང་ཉུང་ངེ་མི་ཤེས་གཞན་ཆ་ཆ་རྐྱང་དོན་ཚན་10་དེ་ག་རེ་ཡིན་པ་དེ་དོན་ཚན་17་ནང་ལོགས་ལ་འདི་10་དེ་སླེབས་བསྡད་པ་རེད། པཎ་ཆེན་རིན་པོ་ཆེའི་སྐོར་རེད། ཨ་ནི་བོད་ལ་དམག་མི་སྐོར་དེ་འདྲས་ཀྱི་བར་དུ་བགྲོ་གླེང་ཅིག་བྱུང་བའི་སྐབས་ལ་ཨ་ནི་གཞུག་གུ་དོན་ཚན་བདུན་ཐོལ་པ་བཟོས་པའི་མི་བཞིན་བོད་ཀྱི་ཕྱོགས་ཀྱི་ད་དོན་ཚན་གཅིག་ས་དེ་སླེབས་ཡོད་མ་རེད་ན། ལོ། བྱས་ཙང་ཡང་སྐབས་དེ་དུས་ཅིག་བོད་ཀྱི་ཕྱོགས་ནས་ནི་དོན་ཚན་ག་རེ་ག་རེ་ཅིག་བཏོན་གནང་ཡོད་ན། ད་ལག་ཆ་ཕྱི་མའི་དེ་ནང་དེ་དོན་ཚན་དང་པོ་ད་ངས་དྲན་པ་བྱས་པ་ཡིན་ན་ཨ་ནི་སྐུ་ཚབ་ཚོགས་མི་ཚོའི་མིང་གཞུང་དེ་བྱས། བོད་འདི་བོད་རང་བཙན་སྒང་ལ་མུ་མཐུད་ནས་གནས་ཡ། ཨ་ནི་རྒྱ་དམག་བོད་ལ་འཛུལ་མ་དགོས་ཡ། བོད་ཀྱི་ད་ས་ཆ་ཁག་ཅིག་ཨ་ནི་རྒྱ་ནག་འོག་ལ་ཡོད་པ་ནང་ཚོ་ཚུར་བོད་པ་ཚུར་རྩིས་སྤྲད་ཡ། ཨ་ནི་མ་འོངས་པ་པཎ་ཆེན་དང་ཨ་ནི་ཅིག་རྭ་སྒྲེང་མཆོག་གི་དེ་ཚོའི་ཚོགས་ལ་མ་ཉན་ཡ། དེ་འདྲའི་དོན་ཚན་ཕྱི་མ་དེ་ན་ཡོད་རེད། ཨ་ནི་ནང་མ་དེ་ན་ད་མཐའ་མ་མཐའ་མ་མ་བྱུང་བ་ཡིན་ནའི་སྔོན་མ་སྔོན་མ་ནེ་རུས་སློབ་སྟོན་བྱས་པ་ནང་བཞིན་ད་མིང་ཙམ་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་ལ་འཁེལ་བ་ཅིག་མི་ཤེས། དོན་ཐོག་ལ་བོད་ཀྱི་རང་བཙན་དེ་མ་ཤོར་ཡ་དང་དམག་མི་རྩ་བ་ཉིད་ནས་ཡོང་མ་ཆོག་པ། གལ་སྲིད་བཏང་པ་ཡིན་ནའི་ཨ་ནི་ལས་ཀ་བྱེད་མཁན་དང་ད་ལས་བྱེད་དང་མགྲོན་པོའི་མི་གྲངས་100་ཙམ་ཅིག་བསྡད་ཆོག་པ། དེ་འདྲས་སུ་ནང་མ་དང་ཕྱི་མ་གཉིས་ཡོད་རེད་ལ། ད་དོན་ཚན་གཅིག་ས་དེ་དེ་ན་ཚུད་ཐུབ་ཡོད་མ་རེད། བྱས་ཙང་གི་ད་དེ་ཡིན་དུས་ཀ་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་གི་ཕྱིན་བཞག་ད་ད་ལྟ་ཡང་རྒྱ་ནག་གི་ཕྱོགས་ནས་ནི་ད་ལྟ་བར་ལ་འགྲེལ་བརྗོད་བྱེད་ཡ་དེ་ཡིན་པ་ཡིན་ན་བོད་པའི་ཕྱོགས་ནས་བཅིངས་འགྲོལ་བཏང་རོགས་གནང་ཞུས་པ་རེད། པཎ་ཆེན་རིན་པོ་ཆེ་ནས་བརྡ་འཕྲིན་བཏང་གནང་པ་ཟེར། ད་པཎ་ཆེན་རིན་པོ་ཆེ་གི་བརྡ་འཕྲིན་དེ་ཚོ་ཡིན་ནའི་ལས་ཧྥན་མིང་གིས་ད་རྫུན་མ་བཟོས་བཞག་པའི་འདྲས་ཀྱི་ད་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བསམ། དེ་གས་ཀྱི་ཐོག་ལ་ད་ལྟ་རྒྱ་ནག་གི་ཕྱོགས་ནས་དོན་ཚན་17་འདིའི་གལ་འགངས་རང་བཞིན་འདི་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་ཕྱོགས་ནས་ཡིན་ནའི་ལས་འདི་ཚོ་དངོས་ཡོད་ཀྱི་གནས་ཚུལ་ཅིག་མེད་དུས་ད་སྐུ་ངོ་ནི་ཞེ་པོ་ཡིན་པ་ཡིན་ན་ལོ་རྒྱུས་ཀྱི་དཔང་པོ་ཅིག་གི་ཆགས་གནང་གི་ཡོད་རེད། བྱས་ཙང་སྐབས་དེ་དུས་ཀྱི་ཡང་གནས་སྟངས་ཀྱི་ཐོག་ལ་རྒྱ་ནག་གི་འགྲེལ་བརྗོད་བྱེད་སྟངས་དེ་ག་འདྲ་ཅིག་གི་ད་ལྟ་ངོས་འཛིན་རེ་ཅིག་གི་བྱེད་དགོས་ཀྱི་ཡོད་ན། ད་དངོས་གནས་དྲང་གནས་ཁོ་རང་ཚོའི་འདོད་པ་གཞི་བཞག་བྱས་བྱས་མ་གཏོགས་ཅིག་ད་ང་ཚོ་ཅིག་ད་ཆུང་ཙག་རུ་ཏག་ཏིག་གཅིག་གཉིས་རུ་དེ་འདྲ་ཡོད་སྲིད་ཀྱི་རེད་མ་གཏོགས་ཅིག་དོན་དག་ཚང་མ་ཨ་ནི་ཁོ་རང་ཚོའི་འདོད་པ་གཞི་བཞག་རེད། འདོད་པ་གཞི་བཞག་གི་ཐོག་ལ་ཕྱི་ལོགས་ལ་མིང་དེ་ད་ཁོང་ཚོས་དང་པོ་ཐོག་མ་ཨ་ནི་བོད་ཞི་བས་བཅིངས་འགྲོལ་འབྱུང་ཐབས་སྐོར་གྱི་ཨ་ནི་གྲོས་མཐུན་དོན་ཚན་17་བྱས་ཚར་ད་ཐུགས་བཞག་ཡོད་རེད་མ་གཏོགས་ཁོ་རང་ཚོའི་པའི་མིང་བཏགས་ཡས་དང་བཅས་པ་ཚང་མ་ཁོ་རང་ཚོའི་གང་བཤད་བཤད་རེད་པ་དེ་གས་མ་གཏོགས་ག་གེ་བྱུང་ཡོད་མ་རེད། ཁོང་ཚོས་ཅིག་འདྲ་མཉམ་ཡིན་ཟེར་ཡས་དེ་ཚོ་སྐད་ཆ་དེ་ཚོ་དེ་ནི་ཕྱོགས་མང་པོའི་ཐོག་ནས་ཨ་ནི་ར་འཕྲོད་ཡ་ཡོད་རེད། མཐར་ཐུག་ར་བ་གཅིག་ལ་ཆ་བཞག་གི་ཡིན་ནའི་གྲོས་མཐུན་དེ་ཟླ་བ་ལྔ་པའི་ཨ་ནི་23་གི་ཉིན་ཀ་དེ་བཞག་ཚར་ནས་བཞག་ནས་ཨ་ནི་འཛམ་བུ་གླིང་ལ་ཨ་ནི་གསལ་བསྒྲགས་བྱས་ཚར་རེད། བྱས་ཚར་རེད་དེ་ང་ཚོ་བོད་གཞུང་གི་དོན་དོ་ཁས་གས་ལེན་གྱི་ཡོད་མ་རེད་ལ་དེ་གས་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད། ད་གི་ཐབས་ཤེས་གས་མེད་པ་ཡིན་དུས་ཙ་ནས་ད་བྱེད་ཡས་གས་མི་འདུག་ད་ད་ག་རང་ལ་ཨ་ནི་ཡིན་མི་རང་ལ་ད་སྐྱབས་རུ་བཅོལ་རྒྱུ་རེད་མ་གཏོགས་ད་གས་བྱེད་ཡས་གས་མི་འདུག་ཟེར་ད་འུ་ར་བ་ཞིག་ཐུག་ནི། ད་ང་ཚོ་བས་ཨ་ནི་སྐུ་མདུན་ཨ་ནི་ད་ཕྱི་ལོགས་གནང་ཡས་ལ་བས་ཐུགས་གཏན་འཁེལ་ཚར་རེད། ད་ལྟ་ཡང་ང་ཚོས་ནི་མཚམས་དེ་འདི་གཅིག་ཞུ་གི་ཡིན། དོན་ཚན་17་གྱི་ཆིངས་ཡིག་འདི་ནི་བཞག་ཚར་བའི་རྗེས་ལ་ནི་རྒྱ་ནག་གིས་ནི་རྒྱང་བསྒྲགས་ཀྱི་ཐོག་ནས་རྒྱང་སྲིང་ཅིག་བྱས་ཡོད་ལ་ནི་གཞི་ནས་ད་བོད་ནང་ལོགས་ལ་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བཀའ་ཤག་ནས་ནི་འདུག་སེ་གཞི་ནས་ད་རྒྱང་བསྒྲགས་ཀྱི་ཐོག་ནས་ད་མཁྱེན་པ་ཅིག་བྱས་ཀྱི། བྱས་ན་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ནང་ལོགས་ལ་ཆིངས་ཡིག་བཞག་པའི་རྗེས་ལ་ནི་གནས་ཚུལ་ག་འདྲ་བྱུང་གནང་ཡོད་མིན་དང་འདི་གའི་གི་སྐོར་ལས་མཛད་རྣམ་ནང་ལོགས་ལ་ད་གནས་ཚུལ་ནི་ཁ་གསལ་པོ་ཅིག་གི་བཀོད་གནང་ཡོད་རེད། བྱས་ཙང་འདིའི་སྐོར་གྱི་གནས་ཚུལ་འདི་གའི་ད་ལྟ་ཡང་སྐུ་ངོ་ཞྭ་སྒབ་པ་ནས་ནི་འདུག་སེ་ངོ་སྤྲོད་ཅིག་གནང་གི། སྐུ་མདུན་གྱི་རྣམ་ཐར་འདི་ནང་ལ་འདི་འདྲ་ཞིག་གནང་ཡོད་རེད། མཛད་རྣམ་འདི་ནང་ལ། དུས་ཡུན་རིང་པོའི་རྗེས་ཁོང་ཚོ་ལྷ་སར་ཕྱིར་ལོག་ཟིན་ནས་མ་གཏོགས་ང་ཚོས་ཁོང་ཚོའི་ཇི་བྱས་ཞིབ་གསལ་ཤེས་རྟོགས་མ་བྱུང་གསུངས། སྐབས་དེར་ཁོང་ཚོས་སྙན་སེང་ཞུ་གསལ། ཁོང་ཚོ་འབྱོར་རྫོང་རྒྱ་ནག་ཕྱི་འབྲེལ་བློན་ཆེན་ནས་སྣེ་ལེན་གསོལ་སྟོན་བཤམས་པ་དང་དེའི་སར་རྒྱ་མིའི་སྐུ་ཚབ་ངོ་སྤྲོད་བྱས་ལུགས། ཚོགས་འདུ་ཐོག་མར་ཚུགས་ཉིན་རྒྱ་མིའི་སྐུ་ཚབ་གཙོ་བོ་ནས་དོན་ཚན་10་འཁོད་པའི་གྲོས་མཐུན་ཟིན་བྲིས་ཤིག་བཏོན་པ་ལ་མི་མང་གོ་བསྡུར་བྱས་ཤིང་། ང་ཚོའི་སྐུ་ཚབ་ཚོས་བོད་རང་བཙན་ཡིན་ལུགས་བརྗོད་དེ་ཁུངས་སྐྱེལ་མང་པོ་བྱས་ཡོད་ཀྱང་རྒྱ་མིས་དོ་སྣང་ཙམ་མ་བྱས་པར། མཐའ་མ་རྒྱ་མིས་བཟོ་བཅོས་ཀྱི་གྲོས་མཐུན་ཟིན་བྲིས་དོན་ཚན་17་ཡོད་པ་ཞིག་བཏོན་ཏེ་དེ་ལ་བྱེད་ཐབས་མེད་པའི་རྣམ་འགྱུར་བསྟན་ཅིང་། དེ་ལ་ང་ཚོས་སྐུ་ཚབ་ཚོས་བསམ་འཆར་འདོན་པ་དང་བཟོ་བཅོས་བྱེད་མ་བཅུག་པའི་ཐོག་ཁོང་ཚོར་དམའ་འབེབས་དང་ཚིག་རྩུབ་བརྗོད། ཁོང་ཚོའི་ལུས་སྲོག་ལ་ཡང་འཇིགས་སྣང་བསྐུལ། བོད་མི་མང་ཐོག་ཏུ་ཡང་དྲག་ཤུགས་ཆེ་རུ་གཏོང་རྒྱུའི་རྣམ་འགྱུར་བསྟན་ཏེ། ང་དང་བོད་གཞུང་ལ་དྲི་སྐོར་བྱེད་དུ་བཅུག་མི་འདུག་ཅེས་ད་དེ་ཚོ་གང་སྐུ་མདུན་གྱི་བཀའ་མོལ་རེད། ད་འདི་ནས་བོད་རྒྱ་ནག་གི་ཆ་ཤས་ཡིན་པ་གཞི་རྩར་བཟུང་སྟེ་བཞག་པའི་གྲོས་མཐུན་དེ་ནི་བདེན་འབྲས་ནམ་ཡང་མེད། ཁོང་ཚོ་གཞན་གྱི་དབང་ཚོད་ འོག་མ་ཚུད་ན་ང་དང་ངའི་གཞུང་ལ་གྲོས་བསྡུར་མ་བྱས་པར་ཁས་ལེན་ཇི་ལྟར་བྱེད་མི་སྲིད་གསུངས་རེད། ད་བས་བཙན་དབང་འོག་ལ་ཚུད་ཙང་ཨ་ནི་ད་འདི་གྲོས་བསྡུར་བྱེད་མ་ཐུབ་པ་རེད་གསུང་གི་ཡོད་རེད། ང་ཕོད་ནི་རྒྱ་མིའི་བཙོན་པ་བྱས་ཏེ་ཡུན་རིང་སོང་ཞིང་། སྐུ་ཚབ་གཞན་ཚོ་ཡང་བཙོན་པ་དང་ཆ་མཐུན་ཡིན། ཁོ་ཚོར་སློབ་སྟོན་བྱེད་མཁན་མ་བྱུང་མཐར། དབང་མེད་དུ་གྲོས་མཐུན་དེར་མིང་ཡིག་བཀོད་འདུག་ཡིག་ཆ་ཁུངས་ལྡན་ཡོང་ཆེད་དམ་ཕྲུག་རྒྱག་དགོས་པར་ཁོ་ཚོས་བཀའ་འཁོར་བརྗོད་སྟབས། རྒྱ་མིས་པེ་ཅིང་དུ་བོད་ཀྱི་རྟགས་མཚན་འདྲ་བཟོས་བཟོས་ཏེ་ང་ཚོའི་སྐུ་ཚབ་ཚོ་ཡིག་ཆའི་ཐོག་ཕབ་བཅུག་པ་རེད། ད་འདི་ང་རྒྱལ་བ་རིན་པོ་ཆེའི་བཀའ་རེད། ང་དང་ངའི་གཞུང་ལ་གྲོས་མཐུན་མིང་རྟགས་བཀོད་ཚུལ་མ་བརྗོད་ཀྱང་། པེ་ཅིན་རླུང་འཕྲིན་ནང་ང་ཕོད་ཀྱིས་དྲིལ་བསྒྲགས་བྱས་པ་ཞིག་ང་ཚོས་ཐོག་མར་གོ་ཐོས་ཤེས་རྟོགས་བྱུང་སྟེ་ཧ་ལས་བྱུང་། གྲོས་མཐུན་དེའི་ནང་རྒྱ་མི་གུང་ཁྲན་གྱི་དྲིལ་བསྒྲགས་མང་པོ་བཅུག་པ་དང་། དོན་གནད་འགའ་ཤས་རྩ་བ་ནས་མི་བདེན་པ་དང་། འགའ་ཤས་ཆ་ཚང་བདེན་འབྲེལ་མེད་པ་བཀོད་ཡོད་པ་མ་ཟད། དོན་ཚན་དེ་ཚོའི་ནང་ང་ཚོའི་བསམ་ཚུལ་ལས་སྡུག་པ་དང་བཙན་གནོན་ཆེ་བ་འདུག་གྲོས་མཐུན་འདིའི་གླེང་གཞིའི་ནང་ལོ་བརྒྱ་ཕྲག་ལྷག་ཙམ་ནང་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་རྒྱ་ནག་དང་བོད་ནང་འཛུལ་ཏེ་མགོ་གཡོག་དང་དཀྲུག་ཤིང་བྱས་པའི་འབྲས་བུར་བོད་མི་མང་ཚེ་གཡོག་དང་སྡུག་བསྔལ་དུ་ཚུད་ལུགས་ཁུངས་མེད་ཀྱི་བརྗོད་ཚུལ་བཀོད་པ་དང་། གྲོས་མཐུན་འདིའི་གླེང་གཞིའི་ནང་ལོ་བརྒྱ་ཕྲག་ལྷག་ཙམ་གྱི་ནང་ཕྱི་རྒྱལ་བཙན་དབང་གི་བཙན་ཤུགས་རྒྱ་ནག་དང་བོད་ནང་འཛུལ་ཏེ་མགོ་གཡོག་དང་དཀྲུག་ཤིང་བྱས་པའི་འབྲས་བུར་བོད་མི་མང་ཚེ་གཡོག་དང་སྡུག་བསྔལ་དུ་ཚུད་ལུགས་ཁུངས་མེད་ཀྱི་བརྗོད་ཚུལ་བཀོད་པ་དང་། རྒྱ་ནག་གཞུང་ནས་བཅིངས་འགྲོལ་དམག་བོད་དུ་བཏང་ལུགས་དེའི་རྒྱུ་མཚན་ནི་བཙན་རྒྱལ་རིང་ལུགས་པའི་བཙན་ཤུགས་བོད་ནས་མཐར་སྐྲོད་གཏོང་ཆེད་དང་། བོད་མི་མང་བཙན་དབང་ལས་གྲོལ་ཏེ་རྒྱ་ནག་མི་མང་ཁྱིམ་ཚང་ཆེན་པོའི་ནང་ལོག་ཆེད་བཅས་ཡིན་ཚུལ་བརྗོད་ཅིང་། དོན་གནད་འདི་ནི་གྲོས་མཐུན་འདིའི་དོན་ཚན་དང་པོའི་ནང་དུ་ཡང་བཀོད་འདུག་ལགས། ད་ཅི་གོང་ལ་སྐུ་ངོ་ཞུ་མཆོག་ལ་འདུག་སེ་བཀའ་འདྲི་ཅིག་ཞུ་ཡ་བྱུང་། ད་ལྟ་བསོད་རྡོར་ལགས་ལ་ཡང་མུ་མཐུད་བཀའ་འདྲི་ཞུ་ཡ་དེ། ད་རྒྱ་ནག་གི་ཡིག་ཆའི་ནང་ལོགས་ནས་ཡང་དོན་ཚན་17གྱི་སྐོར་འདི་ད་མར་ལུང་འདྲེན་བྱས་པའི་སྐབས་ལ་ཡིན་པ་ཡིན་ན། ཡང་འདི་གས་ཁྲིམས་མཐུན་རང་བཞིན་ལ་བསྒྱུར་ཡ་དང་དེ་འདྲས་ཀྱི་ཆེད་དུ་བོད་པའི་ཕྱོགས་ནས་ད་བཅིངས་འགྲོལ་བཏང་རོགས་ཟེར་ལབ་པ་དང་ནི་པཎ་ཆེན་རིན་པོ་ཆེ་གི་བརྡ་འཕྲིན་འབྱོར་བ་འདི་གས་ད་ད་ལྟ་བར་ལ་མུ་མཐུད་བྱས་བྱས་དྲིལ་བསྒྲགས་བྱེད་དང་བྱེད་བཞིན་པ་རེད། ད་དེ་ཚོ་ཡིན་པ་ཡིན་ན་ཁུངས་ལུང་མེད་པའི་ད་རྫུན་བཟོ་བྱས་པའི་ལོ་རྒྱུས་ཅིག་ཆགས་ཀྱི་ཡོད་རེད་བ། རེད་རེད། ད་དངོས་གནས་ད་དོན་ཚན་17གྱི་འདི་སྐོར་ད་གླེང་གཞི་ཡི་གེ་མང་པོ་ཞེ་པོ་ཅིག་ཡོད་པ་ལ། ཅིག་ད་བོད་དེ་ག་ས་ཨ་ནི་མེས་རྒྱལ་ཁྱིམ་ཚང་ཆེན་པོ་དང་ཅིག་བཙན་རྒྱལ་རིང་ལུགས། འོ་དེ་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དངོས་གནས་བྱས་ན་ད་ཚོགས་འདུ་གྲོས་མོལ་བཞག་པའི་བརྒྱུད་རིམ་ནང་དངོས་གནས་བྱས་ན་ད་དེ་ཡང་གྲོས་མོལ་བྱེད་དགོས་ཡ་ཅིག་རེད། ཡིན་པ་ཡིན་ན་སྐུ་ཚབ་ཚོ་ཚོགས་འདུ་ཐེངས་མ་དགུའི་ནང་ལ་གླེང་བརྗོད་ཀྱི་འདིའི་ཐོག་ལ་ཚིག་གཅིག་ཟེར་ཏེ་ཕར་ཚུར་གྲོས་མོལ་བྱས་པ་ཅིག་སྐོར་སུ་གང་བལྟས་ན་དེབ་ནང་སྟོན་ཡ་ཡོད་མ་རེད། ད་འདི་མཐའ་མ་མཐའ་མའི་ཚོགས་འདུ་དེ་ཨ་ནི་ད་དོན་ཚན་17འདི་ཨ་ནི་མར་ཟིན་བྲིས་འདི་གཙང་བཤུས་བརྒྱབ་པའི་སྐབས་ལ་གཞི་ནས་རྒྱ་ནག་གཞུང་ནས་བཏོན་ཡོང་པ་ཅིག་མི་ཤེས། དེའི་གོང་ལ་སྐུ་ཚབ་ཚོགས་པ་ཚོས་རྩ་བ་ཉིད་ནས་མཐོང་མེད་པ་ཅིག་རེད། འོ་འདི་གཅིག་བྱས། སྒྲོལ་དཀར་ལགས་ཀྱིས་གསུངས་པ་འདི་རྒྱབ་ཕྱོགས་ནས་འདི་དོན་ཚན་17པོ་འདི་དངོས་གནས་དྲང་པོ་བཅིངས་འགྲོལ་བཏང་ཡ་འདི་བོད་མིའི་ཕྱོགས་ནས་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་ཟེར་འདི་ད་ལུང་འདི་དྲང་པོ་རེད། སྐབས་དེ་དུས་པཎ་ཆེན་རིན་པོ་ཆེའི་ཕྱག་བྲིས་ཅིག་ད་འདི་ཡོད་ཡོད་པ་རེད། ཡི་གེ་འདི་ཚོ་འདི་གཞི་བཞག་ནས་ཨ་ནི་ང་ཚོས་བཅིངས་འགྲོལ་བཏང་པ་ཡིན། རྒྱ་ཡིག་གི་ཡི་གེ་ཚོའི་ནང་ནས་གསལ་པོ་ཞེ་དྲག་ཡོད་རེད། སྐབས་དེ་དུས་ག་རེ་ཟེར་ན་ཨ་ནི་པཎ་ཆེན་ནང་མ་སྒང་དང་ད་བོད་གཞུང་ལ་ཕར་ཚུར་ཅིག་མ་མཐུན་པ་ཟེར་བ་རེད། འགལ་ཟླ་ཟེར་བ་རེད། འདི་འདྲ་ཅིག་སྐབས་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་འདི་མར་རྒྱ་ནག་ཟེར་བ་རེད། ད་མར་ནས་དགོངས་པ་རྫོགས་ཚར་ནས་ད་གཞུག་གུ་ཡང་སྲིད་དེ་ཚོ་འདི་མི་ནས་པཎ་ཆེན་སྐུ་ཕྲེང་10པ་དགུང་ལོ་11སྐབས་ལ་ད་མཚོ་སྔོན་ལ་བཞུགས་པ་རེད། ཁོ་རང་དེ་དུས་དགུང་ལོ་11རེད། པཎ་ཆེན་ནང་མ་སྒང་དང་རྒྱ་ནག་གོ་མིན་ཏང་འབྲེལ་བ་ཅིག་ཡོད་པའི་སྐབས་ལ། རྒྱ་ནག་གུང་ཁྲན་ཏང་དང་གོ་མིན་ཏང་དམག་འཐབ་བྱུང་ནས་ད་གོ་མིན་ཏང་ཕར་ཐེ་ཝན་ལ་བྲོས་ཚར་ནས་གུང་ཁྲན་ཏང་ལ་ད་དུས་ཐབས་བསྡད་དུས་ཙམ་པ་ད་ནང་མ་སྒང་ཅིག་བྱེད་སྟངས་ར་ཅིག་མ་ཤེས་པ་བྱས་བྱས་ག་རེ་ཟེར་ར་རྒྱ་མིའི་དཔོན་པོ་འདྲ་ཡང་གཞན་དག་ཅིག་དང་འབྲེལ་བ་བྱུང་། ཨ་ནི་ཁོང་ཚོས་འདི་ད་པཎ་ཆེན་ནང་མ་སྒང་གི་སྤྱིའི་འཇིགས་མེད་ལྷོ་ནུབ་ཅུས་ལ་ཕར་ཚུར་ངོ་སྤྲོད་བྱས་བྱས་ཨ་ནི་དེང་གི་སྒྲོལ་དཀར་ལགས་ཀྱིས་རོབ་གསུངས་པ་ཨ་ནི་ཧྥ་མི་དང་དུ་བྱས་བྱས། གུང་ཁྲན་ཏང་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་ཕར་ཚུར་ད་དེ་མང་པོ་ཞེ་པོ་ཡོད་རེད། ཨ་ནི་ད་ག་ཚོད་འདི་གནས་ཚུལ་འདི་ཧྥ་མིང་གི་དེབ་ནང་ལོགས་ལ་གསལ་པོ་ཅིག་གི་བཀོད་འདུག་ཁོ་རང་གིས་ནི་འདི་འདྲས་ཅིག་ནི་བྲིས་དགོས་རེད་ཟེར་བྱས་ལབ། ཨ་ནི་འདི་གས་ཡང་ཕར་ཚུར་སྐོར་ར་བརྒྱབ་བྱས་བརྡ་འཕྲིན་འདི་མའོ་ལ་བཏང་པ་དང་འདི་གས་ད་ག་ཚོད་སྐོར་ར་བརྒྱབ་བྱས་ལྟ་དུས་ཧྥ་མིང་གིས་ནི་ཇུས་འགོད་བཏོན་བཞག་པ་ཅིག་ཆགས་ཀྱི་འདུག་རེད་རེད། འོ་ཨ་ནི་པཎ་ཆེན་ནང་མ་སྒང་གི་འདི་ཅིག་མིན་གི་ད་འོ་ན་ང་ཚོས་ཨ་ནི་ཅིག་རྣམ་པ་རྣམ་འགྱུར་ག་འདྲས་བསྟན་ན་ཡག་གི་ཡོད་རེད་ཟེར་དུས་ཨ་ནི་རྒྱ་ནག་གུང་ཁྲན་ཏང་དབུ་བརྙེས་པའི་ཨ་ནི། ཁྱབ་བསྒྲགས་བྱེད་འགྲོ་བ་རེད། དེའི་ཐོག་ལ་ཡི་གེ་ཞིག་བཏང་ན་ཡག་པོ་ཡོད་རེད་ཟེར། ཨ་ནི་ཡི་གེ་ག་ཚོད་བཏང་དགོས་རེད། ཨ་ནི་མཐའ་མ་མཐའ་མ་ཁོ་རང་ཚོ་གྲོས་བསྡུར་དེ་ག་ཚང་མ་བྱས་ཚར་ནས་49ཟླ་བ་10པའི་ཚེས་པ་1ལ་ཨ་ནི་དགུང་ལོ་11ལ་ཕེབས་པའི་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་ཨ་ནི་བཏང་པ་དེ་རྒྱ་ཡིག་གི་ཡི་གེ་ཨ་འདྲ་ཧྥ་མིང་ཁོ་རང་རེད། དེ་མིན་པའི་ ཅིག་ཡིག་ཆ་རྒྱ་ཡིག་མང་པོ་ནང་ཨ་ད་ཁོང་ཚོའི་ཉིན་ཐོ་དེ་ཚོ་ནང་གསལ་པོ་ཞེ་པོ་རེད། བྱས་ཙང་དགུང་ལོ་11་ལ་ཕེབས་པའི་པཎ་ཆེན་རིན་པོ་ཆེས་བེད་སྤྱོད་བཏང་པའི་ད་ཡི་གེ་འདི་གལ་ཆེན་པོ་ཞིག་འདུག་བརྩི་གི་ཡོད་རེད་ལ། ནོ། དེ་ཡིན་དུས་ཀ་ནས་འདི་ཡིན་ནའི་ད་དོན་ཚན་17་གྱི་ཐོག་ལ་ཨ་ནི་ཁོང་ཚོས་བེད་སྤྱོད་བཏང་བྱས་བྱས་འདུག་སེ་ལུང་འདྲེན་ཅིག་བྱས་ཡོད་རེད། ད་དོན་ཚན་17་འདི་དངོས་སུ་བཞག་ད་ལྟ་གོང་ལ་ནི་འདུག་སེ་ངོ་སྤྲོད་ཅིག་བྱུང་སོང་། རྒྱལ་བ་རིན་པོ་ཆེ་ནས་རླུང་འཕྲིན་ཐོག་ནས་གསན་པའི་རྗེས་ལ་ད་གནས་ཚུལ་འདི་ག་ལ་གཟིགས་ཚུལ་མང་པོ་ཅིག་བྱུང་ན་ཡང་ལ་འདི་གའི་གི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་མཆོག་ནས་ཡང་ངོ་སྤྲོད་འདུག་སེ་ཅིག་གི་གནང་བཞག་གྲོས་མཐུན་ནང་བོད་མི་མང་ཆིག་སྒྲིལ་གྱིས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་བོད་ནས་མཐར་སྐྲོད་བཏང་སྟེ་བོད་མི་རྣམས་རང་གི་མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་པོའི་ནང་ལོག་དགོས་ཞེས་བྲིས་འདུག་སྤྱི་ལོ་1912་ལོ་བོད་ནས་རྒྱ་མིའི་དམག་མི་མཐར་སྐྲོད་བཏང་བ་ནས་བཟུང་བོད་ནང་ཕྱི་རྒྱལ་གྱི་བཙན་ཤུགས་རྩ་བ་ནས་མེད་སྟབས་གནས་ཚུལ་འདི་ཀློག་དུས་ང་ཚོ་བློ་ཕམ་ཆེན་པོ་བྱུང་། དོན་ཚན་གཉིས་པའི་ནང་བོད་ས་གནས་སྲིད་གཞུང་ནས་བཅིངས་འགྲོལ་བོད་དམག་བོད་དུ་ཡོང་རྒྱུར་རོགས་རམ་བྱས་ཏེ་ཡུལ་གྱི་སྲུང་སྐྱོབ་སྲ་བརྟན་དུ་གཏོང་དགོས་ཞེས་འཁོད་པ་འདི་དག་ནི་ང་ཕོད་ལ་སྤྲད་པའི་དབང་ཆ་ལས་བརྒལ་བ་ཞིག་རེད་གསུངས། ང་ཕོད་ལ་སྤྲད་པའི་དབང་ཆ་ལས་བརྒལ་རེད་ཟེར་ཏེ་ད་ང་ཕོད་ལ་མི་གི་ཆབ་མདོ་བརྒྱུད་ཀྱི་ས་མཚམས་དེ་ག་དེ་ས་ཆ་ཤོར་དེ་ག་དེ་ཡར་སློག་ཡག་གི་བཀའ་མོལ་ཅིག་མ་གཏོགས་ཅིག་གི་ཨ་ནི་གྲོས་ཆོད་འདི་འདྲ་ལེན་ཡག་གི་དེ་རྩ་ནས་ཡོད་མ་རེད། དཀའ་ངལ་ཡོད་མ་རེད། ད་འདི་ནས་སྲིད་ཚབ་གཉིས་དཀའ་ངལ་འདི་རེད། དོན་ཚན་བརྒྱད་པར་བོད་དམག་རྣམས་རྒྱའི་དམག་མིར་བསྒྱུར་རྒྱུ། དོན་ཚན་14་པའི་ནང་བོད་ཀྱི་ཆིག་སྒྲིལ་གྱི་དབང་ཆ་རྣམས་འཕྲོག་ཡོད་པ་རེད། བོད་མི་སུས་ཀྱང་ཁས་ལེན་བྱེད་ཐབས་མེད་པའི་དོན་ཚན་འདི་དག་གི་བར་ལ་རྒྱ་མིས་ཁས་ལེན་བྱས་པ་ཡང་བྲིས་ཡོད་པ། དཔེར་ན། བོད་ཀྱི་ད་ལྟའི་ཆབ་སྲིད་སྐྱོང་སྟངས་ལ་བསྒྱུར་བཅོས་མི་བྱེད་པ་དང་། ཏཱ་ལའི་བླ་མའི་གོ་གནས་ལ་འདོད་དབང་བསྒྱུར་བཅོས་མི་བྱེད་པ་དང་། ཆོས་དད་རང་མོས། དགོན་ཁག་ལ་སྲུང་སྐྱོབ། ཡུལ་གྱི་གོམས་གཤིས་ལ་བརྩི་འཇོག་བྱེད་རྒྱུ། སོ་ནམ་ཡར་རྒྱས་དང་མི་མང་གི་འཚོ་ཐབས་ཇེ་ལེགས་སུ་གཏོང་རྒྱུ། མི་མང་ལ་བཙན་ཤེད་ཀྱིས་སྐྱོན་བརྗོད་མི་བྱེད་པ་བཅས་བཀོད་ཡོད་ཀྱང་། རང་གི་ལུང་པ་དང་རྒྱལ་ཁབ་རྩ་བརླག་འགྲོ་རྒྱུར་བརྟེན་ཁས་ལེན་དེ་ཚོ་དགའ་སྤྲོ་སྐྱེ་འོས་པ་མ་ཡིན་ཡང་། ང་ཚོར་མཛའ་གྲོགས་མེད་སྟབས་བློ་ཕམ་ཇི་བྱུང་སྡུག་སྒོམ་བྱས་ནས་ཁོང་ཚོའི་རེ་འདོད་མ་འགྲུབ་ཐུ་མེད་ལས་བྱེད་ཐབས་གང་ཡང་མེད་ཅིང་། ཁོང་ཚོས་བཀོད་པའི་གྲོས་མཐུན་གྱི་འཇམ་མཁས་ཚོར་སོར་གནས་ཡོང་བའི་རེ་བ་བྱེད་རྒྱུ་ཙམ་ཞིག་ཡིན་གསུངས་རེད། ད་འདི་རྒྱལ་བ་རིན་པོ་ཆེ་འདི་རེད། ལོང་ད་འདི་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ད་དོན་ཚན་17་འདི་བཞག་པའི་རྗེས་ལ་ནི་གཟིགས་ཚུལ་དང་འདི་གས་ཅིག་གི་ཆགས་གནང་གི་ཡོད་ས་རེད་ལ། དོན་ཚན་17་འདི་བཞག་པའི་རྗེས་ལ་ད་ང་རང་ཚོ་ཡང་ཅིག་གི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐབས་དེ་དུས་ཡང་ཅིག་གི་མང་ཚོགས་ཀྱི་ཁྲོད་ནས་བསམ་ཚུལ་རེ་ག་འདྲས་བྱུང་ཡོད་ན་སྐུ་ངོ་ཞེ་བོ་མཆོག་ནས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ནའང་ད་དེ་དུས་ཙ་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ནང་ལ་དེ་དུས་ལྷ་ས་ལ་ཨ་ནི་ཞལ་དེ་མང་པོ་ཞེ་པོ་ཡོད་རེད་དེ། ད་ང་ཚང་མ་ད་དྲན་གྱི་མི་འདུག་དེ། དཔེ་ར་བ་ཅིག་ཡིན་ན་ད་རྒྱ་མི་ལྷ་ས་ཨ་ནི་དཔེ་ཕོན་ཆེན་པོ་ཞེ་པོ་བསྡད་ཡོད་རེད། དེ་དུས་ཙ་ནས་ཨ་ནི་མི་ཤིང་ཁོ་ར་མེད་པ་བྱས་ཚར། ད་ཨ་ནི་རྒྱ་མིས་ཚང་མ་ཉོས། ད་རྒྱ་མི་རང་ལས་མ་འདང་བྱས་ཚར། ད་ང་ཚོ་བོད་པ་ལས་མི་ཤིང་གི་ད་ཉུང་ཤོས་སྡུག་ཤོས་ར་བ་ཅིག་མི་ཤིང་གིས་མཚོན་པའི་ད་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བོད་ལ་ཨ་ནི་ཤིང་དེ་གཤག་པ་བཞག་ནས་རུས་ཁོག་འབུད་ལོང་མི་འདུག་ཏཱ་ལའི་བླ་མ་བཞག་ནས་བཅིངས་འགྲོལ་གཏོང་ལོང་མི་འདུག་ཟེར། ད་ཡོངས་ཁྱབ་ཁོ་རང་ལ་གཞས་དེ་འདྲས་བཏང་གི་ཡོད་རེད། དེ་འདྲས་ཀྱི་ཨ་ནི་བཅིངས་འགྲོལ་ཁྱོན་ནས་ད་དགོས་ཡས་མི་འདུག་བྱས་ནས་མཐའ་མ་ར་བ་ཀོ་ཨ་ནི་གཞུང་གི་ཨ་ནི་ཇུས་གཏོགས་ཁྱོན་ནས་ཡོད་མ་རེད་དེ། མཐའ་མ་མི་མང་རང་གི་ཨ་ནི་ཚོགས་འདུ་ཚོགས་ནས་ཨ་ནི་རྒྱ་མིས་དེ་འདྲས་བྱས་པ་ཡིན་ན་འགྲིག་གི་མི་འདུག་སྲིད་ཚབ་གཉིས་ཀྱི་ཨ་ནི་མི་མང་དེ་གྱད་དེ་ཨ་ནི་བསླུ་བྲིད་བྱས་ནས་ཨ་ནི་ད་མི་མང་གི་སྒྲིག་འཛུགས་བཟོ་ཡ་ལ་སོགས་པ་དེ་འདྲས་རེད་བྱས་ཙང་ད་མཐའ་མ་སྲིད་ཚབ་གཉིས་ཨ་ནི་དགོངས་པ་བཏང་རེད། ད་དེ་འདྲས་ཀྱི་ཨ་ནི་གང་ལྟར་རྒྱ་མིས་ད་གང་བྱུང་མང་བྱུང་བྱས་པ་རེད་མ་གཏོགས་གཞན་ད་མི་མང་གིས་ད་ཁྱོན་ནས་རང་ཨ་ནི་རྒྱ་མི་ལ་ཁྱོན་ནས་དགའ་ཚོར་བྱེད་ཀྱི་ཡོད་མ་རེད་ལ་བྱེད་ཡས་ཡོད་མ་རེད། ད་ཁོ་གི་མེ་ཁ་ཡ་ག་རེ་རེད་ཟེར་བཤད་པ་ཡིན་ན་སོ་སོའི་ལུང་པ་ལ་ཨ་ནི་མི་གཅིག་ཡོང་བྱས་ཚར་ད་བདག་དབང་བྱེད་དུས་ཙ་ནས་སུ་ཡང་དགའ་གི་ཡོད་མ་རེད། འོ་ད་དེ་འདྲས་ཀྱི་བོད་མི་མང་གི་རྩ་བ་ཉིད་ནས་ཨ་ནི་རྒྱ་མི་ལ་ཨ་ནི་བློ་ར་བརྟན་གྱི་ཡོད་མ་རེད། དེ་འདྲས་ཟིག་ལ་རེད་ནོ། ལགས་སོ། བྱས་ཙང་དེ་ཡིན་དུས་ད་ལྟ་གོང་ལ་ང་ཚོ་ཡང་སྐུ་ངོ་ཞེ་བོ་མཆོག་ནས་ད་དོན་ཚན་17་གྱི་ཆིངས་ཡིག་དེ་བཞག་ཚར་བའི་རྗེས་ལ་ཡང་ང་རང་ཚོ་བོད་པའི་དམངས་ཁྲོད་ནས་ནི་བསམ་ཚུལ་ག་རེ་ཡོད་མིན་དང་དེ་གས་ཀྱི་ད་སྤྱི་ཚོགས་ཀྱི་རྣམ་པ་དེ་ངོ་སྤྲོད་ཅིག་གནང་སོང་། ད་ག་ནང་བཞིན་དོན་ཚན་17་བཞག་པའི་རྗེས་ལ་ཨ་ནི་སྐབས་དེ་དུས་ཀྱི་གྲོ་མོའི་གཞུང་གི་གནས་སྟངས་དང་དེ་གས་ཀྱི་སྐོར་ལ་ཡང་སྐུ་ངོ་ནི་ཞྭ་སྒབ་པ་མཆོག་ནས་འདུག་སེ་ངོ་སྤྲོད་ཅིག་གནང་ཤག་རྒྱ་མིས་གྲོས་ཆོད་བཞག་ཚར་རེད། གྲོས་ཆོད་ཀྱི་གནས་ཚུལ་དེ་ག་དེ་གསན་གྱི་ཡོད་རེད། གྲོས་ཆོད་རང་ད་ཐུགས་རྗེ་ཆེ་ཡོད་མ་རེད། གནས་ཚུལ་གསན་གྱི་ཡོད་རེད། ད་དེའི་ཁ་ཐུག་དེ་ད་ཕ་གིའི་གྲོ་མོའི་ནང་ལ་ཡོད་པའི་གཞུང་ཞབས་ཚོ་དང་གདན་སའི་མཁན་འདུས་ཚོ་དེ་ད་ཨ་ནི་བཀའ་མོལ་ཞེ་དྲག་བྱུང་བ་རེད། ད་ཁག་ཅིག་གིས་ནི་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་གྲོས་ཆོད་འདི་ལ་ལྟ་དགོངས་འདི་དགོངས་རུ་རྩ་མི་འདུག་འདི་ལས་རྒྱ་གར་ཚོ་ལ་ཆིབས་བསྒྱུར་གནང་ནས་རྒྱ་གར་ཡིན་ན་ཕྱི་རྒྱལ་ག་པར་ཡིན་ན་ཅིག་ཆིབས་བསྒྱུར་གནང་ནས་ཨ་ནི་གྲོས་ཆོད་འདི་བསྐྱར་གསོ་གནང་ཡག་གི་དགོངས་བཞེས་གནང་རྒྱུ་ཡོད་རེད་ཟེར་ནས་ཞེ་དྲག་ཞུ་མཁན་བྱུང་བ་རེད། ཁག་ཅིག་གིས་ད་ཞུ་ཡག་གི་ཡོད་མ་རེད། དབྱིན་ཇི་དང་རྒྱ་གར་གཉིས་ཀྱིས་ནི་མཉམ་འབྲེལ་རྒྱལ་ཚོགས་ལ་རྒྱབ་སྐྱོར་མ་ཞུས་པ་རེད། ད་རེ་སའི་རེ་སྐོང་མི་འདུག་བྱས་ཙང་ད་སྡུག་སྒོམ་གནང་རྒྱུ་ལས་ཡོད་མ་རེད། ཕར་ལོག་ཐལ་འདུག་ཟེར། ད་དེའི་ཁ་ཐུག་དེ་ཧ་ལམ་ཟླ་བ་གཅིག་གི་རིང་གྲོ་མོའི་ནང་ལ་ཞེ་དྲག་བཀའ་མོལ་ཞུས་ནས་ཐག་གཅོད་མ་བྱས་པ་བྱས་ནས་ བསྡད་ཡོད་རེད། ཨ་ནི་རྗེས་མ་རྗེས་མ་ཨ་ནི་གཞན་དག་ད་ཅིག་མང་པོ་ཅིག་གནང་ནས་ཐུགས་ཐག་ཆོད་པ་རེད་ཟེར་གི་འདུག་ག་ཟེར་གི་འདུག་མ་གཏོགས་ཅིག་བ་འདི་ཁ་ཐུག་དེ་རྙོག་དྲ་ཞེ་པོ་ཅིག་བྱུང་བ་རེད། ལོ། སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་གྲོ་མོར་བཞུགས་གདན་འཇགས་ཡོད་རེད་ལ། ཡང་གྲོ་མོར་བཞུགས་གདན་འཇགས་པའི་སྐབས་ལ་ནི་51གི་ཟླ་བ་བདུན་པའི་ནང་ལོགས་ལ་ནི་རྒྱ་གཞུང་གི་དཔོན་རིགས་གྲོ་མོར་འབྱོར་བ་དང་དེའི་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། དེའི་བར་ལ་ཡང་ད་ལྟ་ང་ཚོ་བསོད་རྡོར་ལགས་ནས་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་རྒྱ་ནག་གི་ཕྱོགས་ནས་ཡང་མུ་མཐུད་འགྲེལ་བརྗོད་བྱེད་ཡག་ལ་ད་དོན་ཚན་17གྱི་སྐོར་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཆོག་ནས་མོས་མཐུན་གནང་བ་དང་བརྡ་འཕྲིན་འབྱོར་བ་དེ་འདྲས་ཀྱི་གནས་ཚུལ་ཅིག་བཀོད་ཡོང་གི་འདུག་ཨང་། རེད་རེད་རེད། སྐུ་ཚབ་ཚོགས་པ་མི་སྒེར་ད་ང་ཕོད་ཁོ་ན་རྣམ་པ་ཚོ་པེ་ཅིན་ལ་བྱས་བྱས་ཡར་བོད་ལ་མ་སླེབས་པའི་གོ་དུས་ད་ཀྲང་ཅིན་ཝུ་ཁོང་ཚོ་ཡར་སྔོན་ལ་གྲོ་མོར་འབྱོར། སྐྱབས་མགོན་རིན་པོ་ཆེ་དང་རེད། ཨ་ནི་བོད་གཞུང་ནས་མདུན་གྱི་བརྡ་འཕྲིན་ཅིག་མའོ་ཙེ་ཏུང་ལ་རེད། འོ་ན་རྒྱ་ནག་གཞུང་ལ་ཕུལ་དགོས་རེད་ཟེར་ཞུས་བྱས། ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་ད་སྐུ་ཚབ་ཚོགས་པ་དངོས་སུ་དེ་མ་སླེབས་བར་དུ་ད་ཨ་ནི་ཡིག་ཆ་དངོས་སུ་ངོ་མ་མ་མཐོང་བར་དུ་ཨ་ནི་དེ་བཏང་ཤེས་ཡ་མི་འདུག་ཟེར་ཕར་འགྱངས། ཨ་ནི་མཐའ་མ་མཐའ་མ་ང་ཕོད་ཡར་ཕེབས་ཚར་ནས་ཨ་ནི་དེང་གི་སྐུ་ངོ་གིས་གསུངས་པ་ནང་བཞིན་ཨ་ནི་ཉི་མ་གཉིས་རེ་གསུམ་རེ་ཅིག་ལྷ་ས་ཚོགས་འདུ་རྒྱལ་ཚོགས་ཐོག་ལ་འགྲེལ་བཤད་ད་ཆིངས་ཡིག་དེ་ག་གི་འགྲེལ་བཤད་དེ་ག་ཚང་མ་བརྒྱབ་ཚར་ནས་ད་དངོས་གནས་ཁོ་ན་རྣམ་པ་ཚོ་ཆིངས་ཡིག་བཞག་པའི་བརྒྱུད་རིམ་ནང་ལ་དངོས་གནས་ཁག་མེད་པ་ཞིག་བྱུང་བ་ཅིག་སྐབས་དེ་དུས་ཚོགས་འདུའི་ནང་གི་ཞུ་མཁན་ལ་ཚང་མ་དེ་འདྲས་ཀྱི་ཚོར་བ་ཅིག་བྱུང་ཡོད་པ་དང་། ད་གང་ལྟར་བོད་གཞུང་ནང་འགྲོ་ཡི་གེ་མ་བཏང་པའི་དགོས་ཏེ་ཨ་ནི་ཡང་ནས་ཡང་དུ་བཀའ་ཤག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བྱས་བྱས་ད་ཡི་གེ་ཅིག་མར་བཏང་དགོས་རེད། མཐའ་མ་མཐའ་མ་ཨ་ནི་ཅིག་བོད་ཟླ་བདུན་པ་ག་རེ་ཟླ་ནག་རེད། དགུ་པ་ག་ས་ཅིག་རེད་ཟེར་བྱས་གང་ལྟར་བོད་གཞུང་ནས་འགྱངས་ཐབས་ཞེ་པོ་བྱས་ནས་མཐའ་མ་མཐའ་མ་ཨ་ནི་བཀའ་ཤག་ནས་ཐོག་ལ་ཨ་ནི་དེ་ཨ་འདྲ་དོན་ཚན་17ནང་ལ་གསལ་བའི་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་དེ་ད་ག་རེ་བྱེད་ཡག་ཆེད་དུ་རེད། གཉིས་པ་དེ་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་དེ་ག་ཅིག་ཡར་རྒྱས་ཕྱིན་པའི་རྗེས་ལ་ཨ་ནི་བོད་ས་ཡོངས་སུ་གཅིག་ཏུ་ད་སྒྲིལ་དགོས་ཀྱི་ཡོད་པ། ཨ་ནི་ཨ་འདྲ་རྒྱ་ནག་གིས་འཛིན་པའི་མདོ་སྨད་ཁུལ་གྱི་ས་ཆ་དེ་ག་ཨ་ནི་ཚུར་བོད་ཕྱོགས་ལ་ཕྱིར་ལོག་དགོས་ཀྱི་ཡོད་པ། དེ་འདྲ་གི་དྲི་བ་གསུམ་ཅིག་བཏོན་དུས་ཙམ་པ་ཡིག་ཐོག་ག་ནས་གའི་དྲི་བ་ཡོད་མ་རེད། དེ་ལས་ཅིག་ད་དམག་སྲིད་ཨུ་ཡོན་ལྷན་ཁང་ག་རེ་ག་རེ་ག་རེ་བྱེད་ཡ་ཡིན་པ་ད་གང་ལྟར་ངག་ཐོག་གི་ཉེས་ཆད་ཅིག་ན་ལན་བཟོ་རོགས་ཅིག་བོད་གཞུང་གི་དྲི་བ་གསུམ་དེ་ལན་ཏག་ཏག་ཏག་རག་ཡོད་མ་རེད། ཡིག་ཐོག་ནས་མ་རེད། དེ་ལས་དེ་འདྲ་བྱས་ནས་མཐའ་མ་མཐའ་མ་གནོན་ཤུགས་དང་ད་མང་པོ་ཅིག་བྱས་ནས་བོད་གཞུང་གི་ད་བཀའ་བློན་ནང་ལོགས་ནས་ཟིན་བྲིས་ཅིག་བྲིས། དེའི་ཐོག་ལ་རྒྱ་མི་རང་ནས་ཁོ་རང་ཚོས་བཟོ་བཅོས་བརྒྱབ། མཐའ་མ་མཐའ་མ་བོད་གཞུང་ནས་ད་རྒྱུ་མཚན་གོང་དུ་ཞུས་པ་ནང་བཞིན་མང་པོའི་ཐོག་ནས་ཕར་འགྱངས་བྱས་འགྱངས་བྱས་ད་མཐའ་མ་མཐའ་མ་རྒྱ་མི་རང་གིས་བཟོ་བཅོས་བརྒྱབ་པའི་འདི་འདྲ་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཟླ་བ་10པའི་24ཡིན་པའི་འདི་འདྲ་ཅིག་ལ་ཨ་ནི་མའོ་ཙེ་ཏུང་ལ་ཡི་གེ་ཞིག་བཏང་བ་རེད། བྱས་ཙང་ད་ད་ལྟ་རྒྱ་ནག་གི་ཕྱོགས་ནས་དོན་ཚན་17གྱི་ཆིངས་ཡིག་དེ་འགྲེལ་བརྗོད་བྱས་པའི་སྐབས་ལ་ཡིན་ན་སྐབས་དེ་དུས་ཀྱི་ད་ལོ་རྒྱུས་ལ་རྫུན་བཟོ་བྱས་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡིན་ནའི་ལས་ད་ལྟ་བོད་ནང་ལོགས་དང་ཕྱི་ཕྱོགས་ལ་རྒྱ་ནག་གཞུང་ཕྱོགས་ཀྱིས་འདུག་སེ་དྲིལ་བསྒྲགས་བྱེད་དུས་ག་ནས་གནས་ཚུལ་མང་པོ་ཅིག་ལ་ད་ང་རང་ཚོ་བོད་པའི་མི་རབས་གསར་པའི་ངོས་ནས་ཡིན་ནའི་ཡང་རྒྱུས་མངའ་ཟབ་པོ་ཅིག་ཤེས་རྟོགས་ད་དངོས་ཡོད་ཀྱི་གནས་ཚུལ་ལ་ཤེས་རྟོགས་ཟབ་པོ་ཅིག་ཡོང་གི་ཡོད་མ་རེད། ས་ང་ཚོས་གང་ཐུབ་ཐུབ་ཀྱི་ལེ་ཚན་ནང་ལོགས་ལ་ཡང་དངོས་སུ་ད་སྐབས་དེ་དུས་ལོ་རྒྱུས་ཐོག་གི་དངོས་ཡོད་གནས་ཚུལ་དྲང་བདེན་གྱི་གནས་ཚུལ་དེ་གས་ངོ་སྤྲོད་བྱེད་ཡག་གི་ད་འབད་བརྩོན་ཅིག་ཞུ་གི་ཡོད་ལ། ད་ལྟ་དོན་ཚན་17གྱི་སྐོར་ལ་བཀའ་མོལ་ཞུས་པའི་སྐབས་ལ་ཡིན་ནའི་གོང་ལ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། དོན་ཚན་17གྱི་ཆིངས་ཡིག་དེ་བཞག་པའི་ནི་གསལ་བསྒྲགས་རྒྱ་ནག་གི་སྔོན་ལ་འདུག་སེ་ཅིག་གི་བྱས་ཡོད་ལ། ད་དེའི་རྗེས་ལ་ནི་རིམ་པས་རྒྱ་ནག་གི་དཔོན་རིགས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་གྲོ་མོར་བཞུགས་གདན་འཇགས་ཡོད་དུས་ནི་གྲོ་མོ་བརྒྱུད་བྱས་རྒྱ་ནག་གི་དཔོན་རིགས་སླེབས་ཡོད་རེད། བྱས་ཙང་དོན་ཚན་17དེ་ཡིན་པ་ཡིན་ན་51གི་ཟླ་བ་ལྔ་པའི་ཚེས་པ་23ཉིན་ཀ་ནི་བཞག་པའི་གསལ་བསྒྲགས་དེ་བྱས་ཡོད་རེད། ཨ་ནི་རྒྱ་གཞུང་གི་ད་དཔོན་རིགས་གྲོ་མོར་འབྱོར་ཡག་དེ་ཡིན་པ་ཡིན་ན་51གི་ཟླ་བ་བདུན་པའི་ཚེས་པ་15འི་ཉིན་མོ་དེ་རྒྱ་གཞུང་གི་ད་དཔོན་རིགས་གྲོ་མོར་འབྱོར་བའི་འདི་གི་གནས་ཚུལ་ཅིག་བྱུང་ཡོད་རེད། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པས་འདུག་སེ་ངོ་སྤྲོད་ཅིག་གནང་ཤག་རྒྱ་ཡུལ་དོན་གཅོད་རྫ་དྲུང་གཉིས་དང་རིམ་བཞི་བསམ་ཕོ་སྲས། གྲོས་ཆོད་དོན་བཞིན་རྒྱ་དམར་གཞུང་གི་ལྷ་སའི་སྐུ་ཚབ་དང་དམག་སྲིད་ཨུ་ཡོན་འགོ་འཛིན་གཅིག་ལྕོགས་རྒྱ་དཔོན་ཀྲང་ཅིན་ཝུ། ལས་རོགས་ཨ་བོ་ཨ་ལོ་པུ་ཀྲང་། སྐྱེལ་རྒྱུ་འབའ་པ་ཞིག་བཅས་ཟླ་བ་ལྔ་པའི་ཚེས་11་1951གི་ཟླ་བ་བདུན་པའི་ཚེས་པ་15འི་ཉིན་ག་འདི་རེད། གྲོ་མོར་འབྱོར་བ་ས་པི་པི་ཁང་དུ་ཁོང་ཚོ་བསུ་བར་ཕྱི་རྒྱལ་དོ་དམ་གྲྭ་ས་སྣེའུ་ཤག་དང་དྲུང་རྩིས་གཉིས་ཕེབས་པར་བཀའ་བློན་ཚོ་མ་ཕེབས་པར་རེ་བས་ཞེས་མི་དགའ་བའི་རྣམ་འགྱུར་དང་པོ་བསྟན་ས། ད་དེ་འདི་རེད། ཁོང་ཚོ་དང་པོ་ནས་མི་ནས་ཡོང་དུས་ནས་པས་འདི་དབང་ཆ་རབ་དེ་པས་ནམ་རྒྱང་ཟིན་ཡག་གི་བསམ་བློ་ཞེ་པོ་ཅིག་འདུག་དེ་ཙང་ང་ཆེད་མངགས་མར་གཏོང་གནང་བྱུང་། ག་ས་རེད་པས། བཀའ་བློན་སྦུག་ལ་གཏོང་གནང་བྱུང་། ཁོང་ཚོ་མི་སྣ་ཡང་དང་པོ་བཀའ་བློན་སྦུག་ལ་འབྱོར། བཀའ་བློན་སྦུག་ནས་གྲོ་མོ་ཐོན་ཡོང་པ་རེད། འདི་ཚོ་རྣམ་འགྱུར་རབ་འདི་ཚོ་ག་འདྲས་ཡོད་མེད་ལྟ་ག་ཕྱིན་པ་ཡིན། བལྟས་པའི་སྐབས་ལ་ཁོང་ཚོ་པས་ཞེ་དྲག་པའི་དབང་ཆ་རབ་ཅིག་དང་པོ་ནས་ཟིན་བསམ་བསམ་རབ་ཅིག་མ་གཏོགས་ཅིག་གྲོས་ཆོད་ནང་གསལ་གྱི་འདི་བྱེད་བསམ་བསམ་རྩ་ནས་མི་འདུག་ ལོང་། ད་རྒྱ་ནག་གི་ད་དོན་ཚན་17་གྱི་ཆིངས་ཡིག་འདི་གས་བཞག་ཚར་བའི་རྗེས་ལ་ཡིན་ན་བོད་ནང་ལོགས་ལ་ནི་དཔུང་འཇུག་བྱེད་ཡག་འགོ་བཙུགས་པ་རེད་ལ། རིམ་པས་བོད་ཀྱི་ད་དབུས་ཁུལ་ལ་ནི་དམག་མི་རིམ་པས་ད་མང་རུ་འགྲོ་ཡག་དང་དེ་འདྲས་ཀྱི་རྣམ་པ་ཅིག་ཐོན་ཡོད་རེད། བྱས་ཙང་ཅིག་གི་སྐབས་དེ་དུས་ད་ལྷ་སའི་ནང་ལོགས་ལ་ནི་དམག་མི་ཅིག་གི་རྒྱ་མིའི་དམག་མི་སླེབས་ཡག་ད་དེ་འདྲས་ཅིག་ཡིན་དུས་སྤྱི་ཚོགས་ཀྱི་རྣམ་པ་དང་ཡང་དེ་གའི་ཐོག་ལ་ག་འདྲས་རེ་ཅིག་གི་བྱུང་ཡོད་ན། ད་འགྱུར་བ་ཆེན་པོ་ཅིག་གི་ཕྱིན་ཡོད་རེད་བ། སྐུ་ངོ་ཞེ་བོ་མཆོག་ནས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། དེ་དུས་ཙ་ནས་ང་རང་དེ་དུས་ཙ་ནས་ད་དངོས་སུ་མཐོང་ཡོད་རེད། ཨ་ནི་ཐོག་མ་ཀྲང་ཅིན་ཨོ་སླེབས་དུས་ཙ་ནས་དགའ་བསུ་འདྲ་པོ་ཅིག་ད་རྒྱ་མི་ཕ་གིར་སྔོན་སླེབས་ཚར་དེ་ཡིན་ཙང་རྒྱ་མི་དུ་བ་ལས་དེ་རེད་བྱས་བྱེད་པོ་བྱས་སོང་། ད་ཁོ་རང་ཚོས་གྲ་སྒྲིག་བྱས། གཞོན་ནུའི་ཚོགས་པ་རེད་ཅིག་གིས་ད་དེ་འདྲས་ཁོ་རང་ཚོས་ཁོང་ར་ཁ་རེ་ཅིག་ལ་ཨ་ནི་དར་ཆ་རེ་དེ་འདྲས་བྱས་མ་གཏོགས་མི་མང་ཁྱོན་ནས་ཡོང་གི་ཡོད་མ་རེད། ལྟད་མོ་ལྟ་ཡ་རེ་བ་དེ་འདྲས་རེད་ཟེར་རེད་ཟེར་གྱིན་ཡོད་ན་མ་གཏོགས་གཞན་དགའ་བསུ་ཞུ་བ་དེ་ད་ཁྱོན་ནས་ཡོད་མ་རེད། ཀྲང་གོ་ཧྭ་ད་ཡོང་དུས་ཙ་ནས་ད་གུར་བཟང་པོའི་དུ་བ་ཅིག་ལ་བཀའ་ཤག་ཡི་དུ་བ་ཡ་ཕེབས་བསུ་རེ་ཅིག་ལ་ཕེབས་དགོས་ཀྱི་རེད་ཟེར་ཚར་ད་བཤད་ནས་ཨ་ནི་ཅིག་དེ་རེད་བྱས། ད་དེ་འདྲས་ཅིག་ཨ་ནི་སྲིད་ཚབ་ཡིན་ན་ཕེབས་ཀྱི་ཡོད་མ་རེད། གང་ལྟར་ཨ་ནི་རྒྱ་མི་ལ་ཅིག་གི་ཁ་ཤས་ཨ་ནི་རྡོ་གཞུ་ཡས་ལ་སོགས་པ་ད་དེ་འདྲས་ཅིག་གི་གནས་ཚུལ་དེ་འདྲས་བྱས་ནས་དེ་འདྲས་མ་བྱེད་ཨ་ཟེར་ཚར་ད་ཟེར་དགོས་ཡ་རེད་པ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད་མ་གཏོགས་ཅིག་གི་རྒྱ་མི་ལ་དགའ་བསུ་ཞུ་ཡས་ཅིག་གི་དེ་འདྲས་བྱེད་ཡས་ད་ཁྱོན་ནས་རང་ཡོད་མ་རེད་ན། ལོང་། ད་ཡིན་ནའི་ད་ལྟ་རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ན་འདི་གས་ལ་ད་དྲིལ་བསྒྲགས་ཞེ་པོ་ཅིག་གི་དོན་ཚན་17་གྱི་ཆིངས་ཡིག་བཞག་བོད་ནང་ལོགས་ལ་ཞི་བས་བཅིངས་འགྲོལ་བཏང་པ་ཡིན། རྒྱ་ནག་གི་དམག་དཔུང་འདི་ད་བོད་ཀྱི་རྒྱལ་ས་ལྷ་ས་ཁུལ་ལ་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་ལས་ད་མང་ཚོགས་ཀྱིས་ནི་དགའ་བསུའི་རྣམ་པ་ཡོད་པ་ད་འདི་གི་ད་ཅིག་གི་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་དོན་དངོས་ཀྱི་ཐོག་ལ་ད་ལོ་རྒྱུས་ལ་འཁྱོག་བཤད་བྱས་པའི་རྣམ་པ་དེ་ཤུགས་ཆེན་པོ་ཅིག་ཡོད་རེད་ལ། ད་ལྟ་གོང་ལ་ང་ཚོས་ངོ་སྤྲོད་ཞུས་པའི་ཡང་སྐུ་ངོ་ཞྭ་སྒབ་པས་གསུངས། འདིའི་ནང་ལོགས་ནས་གཅིག་དེ་ཡིན་པ་ཡིན་ན། 51་གི་ཟླ་བ་7་པའི་ཚེས་པ་15འི་ཉིན་ཀ་རྒྱ་གཞུང་གི་དཔོན་རིགས་གྲོ་མོར་འབྱོར་བའི་སྐབས་ཀྱི་གནས་ཚུལ་རེད། ད་ག་ནང་བཞིན་ད་51་གི་ཟླ་བ་7་པའི་ཚེས་པ་17་གྱི་ཉིན་མོ་དེ་ནི་དངོས་སུ་ད་རྒྱལ་བ་རིན་པོ་ཆེ་མཇལ་བཅར་ཞུས་ཤག་བྱས་ཙང་སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པས་འདུག་སེ་ངོ་སྤྲོད་ཞིག་གནང་ཤག་གྲོ་མོར་འབྱོར་བའི་པི་པི་ཐང་དུ་ཁོང་བསུ་བར་ཕྱི་རྒྱལ་དོ་དམ་སྣེའུ་ཤག་དང་དྲུང་རྩིས་གཉིས་ཕེབས་པ་རེད་ཟེར། མི་གསུམ་ཕེབས་ཡོད་རེད། ཕེབས་པ་བཀའ་བློན་ཚོ་མ་ཕེབས་པ་རེད་པས་ཞེས་མི་དགའ་བའི་རྣམ་འགྱུར་དང་པོ་བསྟན། གནངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁར་བཅར་རྒྱུ་བཀའ་བློན་རྣམས་ཕེབས་བསུར་ཕེབས་དགོས་པ་དང་། མཇལ་ཁའི་སྐབས་བཞུགས་གདན་མཐོ་དམའ་གཅིག་པ་དགོས་ཚུལ་སོགས་ཞུས་ཡོད་རེད་ཟེར། ད་དེ་རྒྱལ་བ་རིན་པོ་ཆེ་བཞུགས་གྲལ་བཞུགས་ཡ་དང་ང་ཚོས་རྐུབ་བཀྱག་རྒྱག་དེ་འགྲིག་མེད་ལབ་རེད། ད་བཞུགས་གྲལ་མཐོ་དམན་གཅིག་པ་དགོས་ཡོད་ཟེར་དང་པོ་ནས་ལབ་ཚར་ཁོས། ད་བོད་ཟླ་5་པའི་ཚེས་པ་13། སྤྱི་ཟླ་7་པའི་ཏ་རིག་17་གི་ཉིན་ཀ་འདི་རེད། གྲོ་མོ་རྫོང་དཀར་དགོན་དུ་རྒྱ་དཔོན་ཀྲང་ཅིན་ཝུ་དང་ཨ་ལོ་པུ་ཀྲང་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁར་བཅར་ཏེ་མའོ་ཙེ་ཏུང་ནས་འབུལ་རྒྱུ་ཞུ་ཡིག་ཀྱང་ཕུལ་ས་ཞབས་སྟེགས་ཐོག་གསོལ་ཇ་བསྩལ། ད་ཞུ་ཡིག་དེ་ཚོ་ག་འདྲ་རེད་བརྗོད་ད་ང་ཚོ་མཐོང་བ་མ་བྱུང་། ཞུ་ཡིག་ཅིག་ཕུལ་ཡོད་རེད། ད་དེ་ནས་ལྕགས་ཡོས་ཟླ་བ་5་པའི་ཚེས་པ་17། ཇུ་ལའི་སྤྱི་ཟླ་7་པའི་ཚེས་པ་20འི་ཉིན་ཀ་འདི་ཡིན་པ་འདྲ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྟོན་འཁོར་གྲོ་མོ་ནས་ལྷ་ལྡན་རྒྱལ་ཁབ་ཏུ་ཆིབས་བསྒྱུར་ས། གྲོ་སྟོད་ཀླུ་མོ་ཐང་ཕེབས་སྐྱེལ་སར་རྒྱ་དཔོན་གཉིས་ཀྱང་བཅར་ས། ཁོང་ཚོ་ཉིན་གསུམ་ཕེབས་རྗེས་སུ་བསྡད་ནས་རིམ་པས་ལྷ་སར་བཅར་རྒྱུ་ཞུས། ལོང་། སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་གྲོ་མོ་ནས་བཞུགས་ཡོད་རེད། རྒྱ་གཞུང་གི་ད་དཔོན་རིགས་ནི་གྲོ་མོ་ཕ་གིར་བཅར་བ་དང་དེའི་སྐབས་ཀྱི་གནས་ཚུལ་དེ་རྒྱ་ནག་གི་ཡིག་ཆའི་ནང་ལོགས་ལ་ཡང་ག་འདྲ་ར་ཅིག་གི་བཀོད་ཡོད་ན། ད་ལྟ་བསོད་རྡོར་ལགས་ཀྱིས་ཉམས་ཞིབ་གནང་ཡོད་ན་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ང་ཚོས་མཐོང་པ་དེ་ད་འདི་མང་ཆེ་སྐུ་ངོ་ཞྭ་སྒབ་པས་ད་ག་རང་རེད་ཤག་དང་པོ་རང་ནས་དབང་ཆ་ད་ག་ཚོད་རྩོད་ཡ་ད་དེ་ཚོ་དངོས་གནས་ཟེར་ན་སྐྱབས་མགོན་རིན་པོ་ཆེའི་དོན་ཚན་17་ནང་ལོགས་འགན་དབང་དེ་ཚོ་འགྱུར་བ་གཏོང་གི་མེད་ཟེར་ཡོད་རེད། དེ་ལས་གང་ལྟར་ཡང་དོན་ཚན་17་ཡི་གེ་དངོས་སུ་འདི་བོད་ལ་མ་འབྱོར་བའི་སྐུ་དུས་ནས་རྒྱ་དཔོན་འབྱོར་ཚར་དུས་ཚོད་བསྡད་ས་འདི་སྐུ་ངོ་ཞེ་བོ་གིས་བཀའ་གནང་སོང་། སྐུ་ངོ་ཞྭ་སྒབ་པས་བཀའ་གནང་སོང་། དོན་ཁོ་རང་ནས་ད་ཅིག་དབང་ཆ་རྩོད་ཀྱི་ཡོད་པ་ད་དོན་ཚོ་རང་རེད་ཤག་ལ། ལོང་། བྱས་ཙང་འདི་ཡིན་དུས་ག་ནས་ཏག་ཏག་ནི་སྐུ་ངོ་ཞྭ་སྒབ་པས་འདུག་ཅིག་ངོ་སྤྲོད་གནང་ཤག་རྒྱ་དམག་ཡང་ལྷ་ས་ནང་སླེབས་པའི་རྗེས་ལ་ཡིན་ནའི་དཀའ་ངལ་ཆེན་པོ་ཅིག་བྱུང་ཡོད་ས་རེད། ད་ད་ལྟ་རྒྱ་ནག་གི་འདིའི་སྐོར་གྱི་གནས་ཚུལ་འདི་རྩ་བ་ནས་གླེང་གི་ཡོད་མ་རེད། ཡིན་ནའི་ལས་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན། རྒྱ་དམག་གློ་བུར་ཐོལ་རྒྱག་ལ་ད་ལྷ་ས་ནང་ལོགས་ལ་ནི་མང་རུ་ཕྱིན། དེ་འདྲས་བྱེད་དུས་ག་ནས་ད་ཅི་གོང་ལས་ང་ཚོ་ཡང་སྐུ་ངོ་ཞེ་བོ་མཆོག་ནས་ངོ་སྤྲོད་ཁྱུག་ཙམ་ཅིག་གནང་སོང་། བྱས་ཙང་སྐུ་ངོ་ཞྭ་སྒབ་པས་ད་ད་ལྟ་སྲིད་དོན་རྒྱལ་རབས་ཀྱི་ཕྱག་དེབ་འདིའི་ནང་ལོགས་ལ་འདིའི་སྐོར་ལ་ཡང་ངོ་སྤྲོད་ཞིབ་ཚགས་པོ་ཞིག་འདུག་འདི་ཅིག་གསན་རོགས་གནང་ཞུ་གི་ཡིན། ད་རྒྱལ་བ་རིན་པོ་ཆེ་ཟླ་བ་6་པའི་ཚེས་པ་13་ཉིན་ང་འདི་ནོར་བུ་གླིང་ག་ཆིབས་བསྒྱུར་གནང་བ་རེད། ཆབ་མདོར་བཙན་འཛུལ་བྱེད་མི་རྒྱ་དཔོན་ཝང་ཆི་མིང་གི་འོག་ལ་བཅིངས་འགྲོལ་དམག་མི་ཟེར་བའི་རྒྱ་དམག་3000་ཐམ་པ་ལྷ་སར་ཟླ་བ་7་པའི་ཚེས་པ་8། སྤྱི་ཟླ་9་པའི་ཚེས་པ་9་དང་། འདིའི་ནང་ལ་ཨ་ནི་རྒྱ་དམག་3000་ཐམ་པ་ལྷ་སར་འབྱོར་བ་དེ་རེད། འདི་འབྱོར་དུས་ང་ཕོད་མཉམ་དུ་ཕེབས་ཡོད་རེད། དེ་ནས་ཟླ་བ་གཉིས་ཙམ་གྱི་རྗེས་ལ་དམག་དཔོན་ཀྲང་ཀོ་ཧྭ་དང་ཐན་ཀོ་སན་གྱི་འོག་ལ་རྒྱ་དམག་20000་ཐམ་པ་ཡང་ལྷ་སར་འབྱོར་ཏེ། དེ་ཚོའི་ཁོངས་ནས་དམག་ཚོ་ཁ་ཤས་འབྲུག་རྒྱ་གར་བལ་ཡུལ་དང་ཉེ་བའི་ས་མཚམས་མཚོ་སྣ་ཕ་རི་གྲོ་མོ་གཉའ་ནང་ སྟོད་སྒ་ར་སོགས་ལ་རིམ་པས་བཏང་བ་དང་། ཞི་བའི་ལས་བྱེད་པ་ནི་རྒྱ་མིའི་ངལ་རྩོལ་ལས་བྱེད་པ་ཚོང་རིགས་བཅས་ཀྱང་ཟམ་མི་ཆད་པར་ཕོན་ཆེ་འབྱོར། བོད་གཞུང་གི་བཀའ་འབྲུ་དང་གླིང་ཁག་ལ་ཡོད་པའི་བཀའ་འབྲུ་ཕོན་ཆེ་རྒྱ་དམར་གཞུང་ནས་གཡར་སྐྱེལ་བྱས་པ་དང་། ལྷ་སའི་ནང་གི་ཁང་པ་ཆེ་ཁག་ཕལ་ཆེར་བཙན་ཉོ་བྱས། ལྷ་སའི་ལྷོ་རྒྱུད་གཙང་པོའི་འགྲམ་དུ་ཡུལ་མིའི་སྤྲོ་སྐྱིད་གཏོང་ཡུལ་ས་སྟོང་དང་སྨོན་ལམ་སྐབས་ཡར་སོག་རྟ་དམག་གི་སྒར་སྒྲིག་བྱེད་ཡུལ་ཀླུ་སྦུག་ནག་ཁ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ནས་མི་མང་ལ་གསུང་ཆོས་གནང་ཡུལ་བཞུགས་ཁྲི་གླིང་ཀ་སོགས་ལ་རྒྱ་མིའི་དམག་སྒར་དང་ཚོགས་ཁང་མགྲོན་ཁང་སོགས་བརྒྱབ། ཡུལ་དང་མི་རིགས་སྣོད་བཅུད་གང་འཛོལ་དུ་ཕྱིན་ཏེ་བཟའ་བཅའི་རིན་ཐང་མདོར་ན་ཟད་མི་ཤེས་ཡན་གྱི་རིན་འབབ་བརྒྱ་ལྡབ་ཏུ་འཕར་བས་ཆོས་བྱེད་གྲྭ་རྐྱང་དང་མི་སེར་གཉོམ་ཆུང་རྣམས་ལ་དཀའ་ངལ་ཆེན་པོ་བྱུང་རྐྱེན་མི་མང་རྣམས་ནས་རྒྱ་མིར་ངོ་རྒོལ་གྱི་ཞལ་དང་སྦྱར་ཡིག་མང་པོ་སྦྱར་བས་མ་ཚད་བོད་རྒྱལ་ཡོངས་མི་མང་གི་འཐུས་མི་ནས་ཆུ་འབྲུག་ཟླ་བ་2་པའི་ཚེས་5་ཉིན་རྒྱ་བོད་ལྷན་རྒྱས་སར་ཚིག་ཐོ་དོན་ཚན་དྲུག་བཀོད་ཀྱིས་ཕུལ་བས་མི་མང་གི་བསམ་པ་དང་མཐུན་པའི་ཞི་མཐུན་བསམ་བློ་གཏོང་རྒྱུ་ཕར་བཞག་སྟེ། ཁོ་ཚོའི་ཀུན་སློང་སྲིད་ཚབ་གཉིས་ནས་བྱེད་ཚུལ་དོགས་ཆགས་ཆེན་པོ་བྱེད་མུར་མི་མང་གི་འཐུས་མི་ལྔ་བཙོན་དུ་བཅུག་པ་རེད་ཟེར། ལགས། ད་རྒྱ་དམར་དངོས་སུ་ལྷ་ས་ནང་ལོགས་ལ་སླེབས་པའི་རྗེས་ལ་ཡིན་པ་ཡིན་ནའི་ལས་བོད་ཀྱི་ད་མང་ཚོགས་ཀྱི་ཁྲོད་ལ་ཡིན་ནའི་བརྡབ་གསིག་མང་པོ་ཞེ་པོ་ཅིག་གི་བྱུང་ཡོད་ས་རེད། ལགས། ད་རྒྱ་མི་སླེབས་ནས་ངས་དང་པོ་དེ་ལ་ང་ཚོ་བོད་པའི་དམག་སྒར་དེ་གྱད་ཚང་མ་བཏོན་དགོས་བྱུང་བ་རེད། ད་རྒྱ་མི་བསྡད་ས་ལ་ཨ་ནི་ད་ས་ཆ་ཞེ་པོ་ཞིག་དགོས་ཀྱི་ཡོད་དུས་ཙ་ནས་དམག་སྒར་ཁག་ཆེ་ཤོས་རེད། དེ་གྱད་གྲྭ་བཞི་དམག་སྒར་དེ་ནི་དམག་སྒར་གསར་པ་ཟེར་ཡ་འདྲ་པོ་ཅིག་གི་ད་དེ་གྱད་དེ་ཅན་བཏོན་བྱས་ཚར། ད་དེ་ནས་ཨ་ནི་ད་གང་ལྟར་རྒྱ་མི་གཅིག་སླེབས་བཞག་དུས་ཙ་ནས་ད་ནི་རྒྱ་མི་ཐང་ནས་ཨ་ནི་གའི་བར་སྐོར་ནང་དུ་བ་ལ་ཨ་ནི་དེ་ང་ཚོ་བོད་པ་ཨ་ནི་གའི་གོམ་པ་རྒྱག་ས་མེད་པའི་བཟོ་འདྲ་པོ་ཅིག་རྒྱ་མི་གང་བྱས་ཚར། ད་དེ་འདྲས་བསྡད་པ་ཡིན་དུས་ཙ་ནས་ས་ཆ་དེ་ཚོ་གོང་ཞེ་པོ་ཅིག་འཕར་རེད། འབྲུ་ལ་ཆ་བཞག་གི་ཡིན་ནའི་དེའི་སྔོན་དུ་བ་ཨ་ནི་འབྲུ་ཁལ་ལ་དངུལ་སྲང་25་ཙམ་ཟེར་ཡ་རེད་པ། ད་ཅིག་གི་དང་པོ་ཏུན་18་དེ་འདྲས་རེད། ད་ང་ཅིག་སྤུ་གུ་སྒང་ལ་ནི་ཅིག་གི་དེ་ལས་ཆུང་བ་རེད། དེ་འདྲས་རེད། ད་དེ་ཚོའི་སླེབས་དུས་ཙ་ནས་དེ་འདྲས་25་རུ་བྱས་བྱས་ཚར་དུ་སྡོད་པའི་སྒང་ལ་དེ་མ་རེད། དེ་ནི་ས་ཆ་དེ་ཚོ་ནི་དཔེ་མ་སྲིད་ཀའི་གོང་ཆེན་པོ་ཞེ་པོ་རེད། བྱས་ཙང་ཨ་ནི་ཉམ་ཆུང་བ་དེ་ཚོ་དཔེ་མ་ཧ་ལམ་དཀའ་ལས་ཞེ་པོ་ཅིག་བྱུང་བ་རེད། ད་རྒྱ་མི་སླེབས་སོང་། ད་རྒྱ་མིས་ཨ་ནི་དཔེ་དེ་བྱེད་ཀྱི་མི་འདུག་ཟེར་ནས་ད་སྐད་རྒྱག་མཁན་ཞེ་པོ་བྱུང་བ་རེད། ད་རྒྱ་མིས་ས་ཆ་ཁྲིག་སེ་ཟིན་ནས་ས་ཆ་ར་བ་ཅིག་ཆ་བཞག་གི་ཡིན་ན་གནད་འགག་ཆེ་ས་ཚང་མ་ཨ་ནི་དཔེ་ཟིན་བྱས་ད་ནུབ་ཕྱོགས་ནས་ཡར་ཚུར་ཡོང་སའི་ད་འགག་སྒོ་ར་བ་ཅིག་རེད། དེ་དམག་སྒར་ཅིག་ཆེ་ཐག་ཆོད་ཅིག་བརྒྱབ་པ་རེད། ད་དེ་ནས་གྲིབ་ཚེ་མཆོག་གླིང་ལ་ཨ་ནི་དམག་སྒར་ཅིག་བརྒྱབ་པ་རེད། ད་དེ་ནས་ཡི་གེ་ཨ་ནི་བོད་དེ་ཕྱོགས་བཞི་ལ་ཨ་ནི་དམག་སྒར་ཆེན་པོ་ཞེ་པོ་རེ་རེ་བརྒྱབ་བྱས་ཚར། ད་དཔལ་སྡིངས་ལ་གཅིག་བརྒྱབ་པ་རེད། ཨ་ནི་དེ་ནས་མདོ་སྡེ་ནང་ལ་གཅིག་བརྒྱབ་པ་རེད། ལྷ་ས་ལ་ད་གང་ལྟར་དམག་མིས་ཁོ་ར་མཐའ་འཁྱེར་ཏེ་བསྐོར་བྱས་ཚར། ད་ཨ་ནི་དྲག་པོ་རང་གི་ཨ་ནི་གཏོར་བཅོམ་གཏོང་ཡས་ལ་ད་བོད་དེ་འཆར་གཞི་ཁོ་ར་ཐོག་མ་ནས་ཉིད་ནས་བཀལ་བྱས་ཚར། ད་ཏུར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 ་ཕྱིན། ད་གེ་མཐའ་མ་ཨ་ནི་ཅིག་སྐུ་མདུན་ཚུར་ཆིབས་བསྒྱུར་མ་གནང་ཟེར་དུ་བ་ལ་ད་དེ་ནི་གང་ལྟར་ཨ་ནི་སྐབས་དེའི་ལོ་དེ་ཨ་ནི་སྨོན་ལམ་ལ་ཕེབས་པ་རེད། སྨོན་ལམ་ལ་ཕེབས་དུས་ད་ནས་ད་ཛ་དྲག་ཞེ་པོ་ཅིག་བྱས། ད་དེ་གས་གཅིག་གིས་གཅིག་དང་གཉིས་དེ་ཨ་ནི་ཅིག་རིམ་པ་རེ་ཅིག་བྱུང་ཡོད་རེད། ད་གང་ལྟར་ཨ་ནི་རྒྱ་མིས་རྩུབ་སྤྱོད་ཁོ་ར་མ་གཏོགས་ཅིག་གིས་ཨ་ནི་ལས་ཀ་དེ་ཚོ་ཏུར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 ་རྒྱ་མིས་དཔེ་དེ་གང་ལྟར་མཐའ་ལ་བཏོན་ནས་ཨ་ནི་ད་མཐའ་མ་ཚུར་བཙན་བྱོལ་ཆིབས་བསྒྱུར་གནང་ཐུབ་པ་དེ་ད་ཞེ་པོ་ཅིག་གི་ཨ་ནི་དགེ་མཚན་བྱུང་བ་རེད་མ་གཏོགས་ཅིག་གཞན་དེ་མ་གཏོགས་པཎ་ཆེན་རིན་པོ་ཆེ་ནང་བཞིན་ཆགས་རྒྱུ་ཡིན་པ་དེ་ད་100%་རེད། ཐོག་མ་མགོ་སྐོར་ཁོ་རང་བཏང་ཡས་ཁ་འཇམ་པོ་ཅིག་བཤད་བྱས་ཚར་གཅིག་ཡིན་བཤད་ཚར། ད་བོད་དེ་ཨ་ནི་རང་བཙན་ཅིག་གི་ཐོག་ནས་ད་ཁོ་བཙན་འཛུལ་བྱེད་དགོས་བྱུང་ཙང་ལས་སླ་པོ་མ་བྱུང་བ་ཁོ་ད་དེ་འདྲས་སེ་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་ཞུ་རྒྱུ་ཡིན། ནོ། རྒྱ་དམར་ནི་51་གི་ལོ་ལ་ད་དངོས་སུ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཕོན་ཆེན་པོ་ཅིག་སླེབས་ཡོད་རེད་ལ། ད་ལྟ་གོང་ལ་ད་ངོ་སྤྲོད་ཞུས་པ་ནང་བཞིན་གྱི་ནི་མང་ཚོགས་ཚོའི་ཁྲོད་ནས་ནི་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། དེ་ནས་ད་དོན་ཚན་17་ནང་ལོགས་ལ་ཡིན་པ་ཡིན་ན་ཅིག་རང་སྐྱོང་གི་རྣམ་པ་ཅིག་ཡོད་པ་དང་ཨ་འདྲས་ཀྱི་ཅིག་མངོན་གྱི་ཡོད་པ་ཡིན་ནའི་དངོས་སུ་ད་རྒྱ་དམར་བོད་ནང་ལོགས་སླེབས་པའི་རྗེས་ལ་བོད་ཀྱི་ད་ལས་དོན་ཁག་དང་འདི་གའི་ལ་ཐེ་ཇུས་བྱེད་ཡག་ད་རིམ་པས་ནི་འགོ་ཅིག་གི་བརྩམས་ཡོད་རེད། འདིའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་མཆོག་ནས་འདུག་སེ་ངོ་སྤྲོད་ཞིག་གནང་ཤག་རྒྱ་དམར་གྱིས་ཟི་ཁྲོན་ནས་དར་རྩེ་མདོ་སོགས་ཁམས་བརྒྱུད་ལྷ་ས་བར་དང་། ལན་གྲུ་ནས་མཚོ་སྔོན་བརྒྱུད་ལྷ་ས་བར་རླངས་འཁོར་འགྲོ་ལམ་གསར་བཟོ་དང་། འདམ་དུ་གནམ་གྲུའི་འབབ་ཐང་གསར་བཟོ་བྱེད་མིར་རྒྱ་ནག་ནས་ངལ་རྩོལ་བ་གྲངས་མེད་ཐོག་བོད་གཞུང་ནས་མཉམ་འབྲེལ་གནང་དགོས་ཞུས་ཏེ་རྫོང་གཞིས་ཁག་ནས་ཆ་སྙོམས་ཀྱི་འོས་མི་སྟོང་ཕྲག་མང་པོ་བཏང་བར་ལམ་སྲོལ་བརླག་ཐོག་ཕོགས་སྣོན་དུ་མི་རེར་ཀྲམ་ཏོ་དྲུག་བདུན་གཏོང་སྒོ་མི་སེར་ནས་གཏོང་སྒྲུབ་བྱེད་དགོས་བྱུང་བ་དང་། བོད་ཀྱི་ནང་སྲིད་ལའང་རྩོད་གླེང་རིམ་བྱས་ཐོག་ལས་དོན་གལ་ཆེའི་སྐབས་རྒྱ་དཔོན་ནས་ཏཱ་ལའི་བླ་མ་རིན་པོ་ཆེ་སྐུ་མདུན་དུ་བཅར་སྐབས་སྲིད་ཚབ་གཉིས་ལྷན་ཕེབས་གནང་བར་མི་འདོད་པའི་རྣམ་འགྱུར་ཇེ་མང་བཏོན་པ་དང་། གྲོས་ཆོད་དོན་གསལ་བོད་དམག་རྣམས་བཅིངས་འགྲོལ་དམག་ལ་བསྒྱུར་རྒྱུ་དང་། དམག་སྤྱི་ཁང་སོགས་ལ་རྒྱ་དམག་གི་རྒྱལ་དར་འཛུགས་རྒྱུའི་སྐོར་སྲིད་ཚབ་གཉིས་དང་བཀའ་ཤག་རྒྱ་དཔོན་བཅས་ལྷན་རྒྱས་ཐེངས་ཁ་ཤས་གནང་ས། སྲིད་ཚབ་གཉིས་ནས་བོད་དམག་བཅིངས་འགྲོལ་དམག་ཏུ་བསྒྱུར་རྒྱུ་དང་། དམག་སྤྱི་ཁང་སོགས་ལ་རྒྱ་མིའི་དར་ཆ་འཛུགས་རྒྱུ་དེ་དག་ བོད་མིའི་བསམ་པ་དང་མི་མཐུན་པའི་འགྲིག་མིན་ཞེས་དོ་ནན་ཆེན་པོས་གསུངས་པར། རྒྱ་དཔོན་ཚང་མས་གདུག་རྩུབ་ཆེན་པོས་སྐད་ཆ་མང་པོ་བཤད་ཁར། ལྷག་པར་ཕན་སྲིད་བློན་དབང་ཤུགས་དང་བཅས་ང་ཚོས་དར་ལྕོག་ངེས་པར་དུ་འཛུགས་རྒྱུ་ཡིན་ཚུལ་དབུ་ནན་གྱིས་བརྗོད་པར། ཀླུ་ཁོང་པས་ཁྱོད་ཚོས་ལན་100་ཐམ་པ་བཙུགས་ན་བོད་མིས་ལན་100་ཐམ་པ་ཕབ་ཀྱི་རེད། གཞི་ནས་ཁྱོད་ཚོ་རྒྱ་ནག་གཞུང་ནས་གྲོས་ཆོད་དོན་བཞིན་བོད་ལ་རོགས་རམ་བྱེད་པར་བཏང་བར། བོད་མིའི་བློ་མོས་དང་གོམས་གཤིས་དང་མཐུན་པ་བྱེད་པ་ལས། དབང་ཡོད་དྲག་ཤུགས་ཀྱིས་བྱེད་རྒྱུ་གྲོས་མཐུན་ནང་གསལ་མེད། བོད་འདིར་རང་དབང་རང་བཙན་ལ་བརྟེན་རྒྱ་མིའི་ཞི་དྲག་ལས་བྱེད་རྣམས་བོད་ནས་ཕྱིར་ལོག་བྱས་ན་ལེགས་ཚུལ་གསུངས་པ། ལགས་འོང་། མཐའ་མ་དེ་ད་ལྟ་སྲིད་དོན་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་སྲིད་དོན་ལགས་ཡིན་ནའི་ལས་དོན་ཚན་17་གྱི་ཆིངས་ཡིག་འདི་གས་ཀྱི་ཐོག་ལ་ད་དབྱེ་ཞིབ་ཀྱི་དེབ་ཅིག་བྲིས་གནང་ཡོད་རེད་ལ། ད་ཁྱེད་རང་གིས་ནི་དོན་ཚན་17་དེ་ཕར་ཕྱིར་དྲན་ཅིག་གི་གནང་དུས་ག་ནས་ནི་དེའི་ཡང་གཟིགས་ཚུལ་ར་ག་འདྲས་ཡོང་གནང་གི་འདུག་ཨོ། ད་མཐའ་མ་མཐའ་མ་དེ་ད་ཕལ་ཆེར་དུས་ཚོད་ཆ་ནས་མཐའ་མ་མིང་རྟགས་ཤིག་བཀོད་བཞག་ཡོད་རེད། ད་མིང་རྟགས་བཀོད་པ་དེ་མཐའ་མ་མཐའ་མའི་ད་འདི་རེད་བ་ལ། ད་མིང་རྟགས་བཀོད་པ་དེ་ན་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། སྐབས་དེ་དུས་དེབ་དེ་ཚོ་ནང་བལྟས་པ་ཡིན་ན་ཨ་ནི་ང་ཕོད་ཁོང་རྣམ་པ་ཚོ་ཨ་ནི་ང་ཚོས་ཁང་པ་མེད་ཞུས་ཡོད་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་ནས་ད་འདི་གས་བྱེད་ཀྱི་མ་རེད་ཅེས་བྱས་གང་ལྟར་བོད་པའི་སྐུ་ཚབ་ལྔ་ལ་ལས་དམ་རེ་རེ་བཟོས་བཞག་ཡོད་རེད། ལས་དམ་བཞི་ལྔ་དེ་ཆེ་ཆུང་ཆ་ཡིག་གཟུགས་གཅིག་པ། ད་འདི་སྔོན་ལ་བོད་གཞུང་གི་རེད། བོད་པའི་དེ་ཚོ་དེ་འདྲའི་ལས་དམ་དེ་འདྲ་ཡོད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་པས་ན་རྒྱ་ནག་གཞུང་ནས་རྫུན་བཟོ་བྱས་པ་དེ་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཆིངས་ཡིག་དོན་ཚན་17་གྱི་དངོས་གཞི་དེ་འོག་དེ་ཨ་ནི་སྐུ་ཚབ་སོ་སོ་སོ་མཚན་རྟགས་བཀོད་པའི་དེ་ནང་དེ་ང་རང་ཚོ་བོད་དཔེ་ཆ་བཞག་ན་ང་རང་ཚོ་བོད་པའི་ཕྱོགས་ཀྱི་སྐུ་ཚབ་བསམ་ཕོ་བསྟན་འཛིན་དོན་གྲུབ་ཟེར་དེ་སོ་སོ་སོའི་ཕྱག་བྲིས་ཕྱག་ངོ་མ་རང་ག་གསེར་ཡིག་བརྒྱབ་བཞག་པ་རེད། བསམ་ཕོ་བསྟན་འཛིན་དོན་གྲུབ་ཟེར་དེ་གྲུབ་དེ་དོ་བདག་རང་ག་རེ་བྲིས་ཡོད་རེད་ཟེར་ན་ག་ར་དང་ད་ཞབས་ཀྱུ་གྲུ་བ་གྲུབ་བཟོས་ཡོད་རེད། ཡིན་པས་ན་ཐམ་ཀ་དེ་ན་ག་རེ་བཀོད་ཡོད་རེད་ཟེར་ན་འ་འོག་ག་ར་དང་ད་ཞབས་ཀྱུ་གྲུ་བ་གྲུབ། དངོས་གནས་ཡིན་པ་ཡིན་ན་ད་དཔོན་རིགས་གཅིག་གིས་སོ་སོ་སོའི་ཐམ་ཀ་དེ་གོ་གནས་མཚོན་ཡག་གི་ཐམ་ཀ་དེ་སོ་སོ་ཡིན་པ་ཡིན་ན་དག་ཆ་དང་ནོར་བ་མ་སྲིད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ཡིན་པ་ཡིན་ན། དོ་བདག་གི་ས་ཡིག་འདི་དང་ཐམ་ཀ་འདི་རྦད་དེ་ད་དག་ཆ་འདུག་ནོར་བ་འདིའི་ཐོག་ནས་ཨ་ནི་ཐམ་ཀ་རྫུན་བཟོ་བྱས་པ་འདི་གསལ་པོ་ར་སྤྲོད་ཅིག་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་དོན་ཚན་17་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཁྲིམས་མཐུན་ཚད་བརྩི་གི་ཡོད་རེད། ཡིན་པ་ཡིན་ནའི་དོན་ཚན་17་བཞག་ཚར་ནས་བོད་གཞུང་བཀའ་ཤག་རེད། སྐྱབས་མགོན་རིན་པོ་ཆེ་རེད། ད་གང་ལྟར་དོན་ཚན་17་འདི་གཞི་ལ་གནས་སྟངས་ཆེད་དུ་མི་ཚེ་གི་གང་ལྟར་གནས་སྟངས་ཀྱི་མང་པོ་གནང་ཡོད་རེད། དེ་ལས་ད་ཨ་ནི་སྐུ་ངོ་ཞེ་པོ་དང་ཁོང་ཚོ་དཔེ་མཚོན་མང་པོ་ཞུས་སོང་། མཐའ་མ་མཐའ་མ་ཐབས་ཤེས་མེད་པ་བྱས་བྱས་སྐྱབས་མགོན་རིན་པོ་ཆེ་རེ་ཞིག་ལྷ་ས་ནས་ཚུར་ད་ལྷོ་ཕྱོགས་ཁུལ་ལ་ཕེབས་བྱས་བོད་ས་རང་ལ་59་ཟླ་བ་3་པའི་ཚེས་པ་26་ལ་ཨ་ནི་ལྷུན་རྩེ་རྫོང་ནས་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་གི་བཀའ་ཤག་ཐོག་ནས་ཨ་ནི་གྲོས་མཐུན་ངོས་ལེན་མེད་པའི་གསལ་བསྒྲགས་དེ་བོད་ས་རང་ནས་ཅིག་གནང་ཡོད་རེད། གཉིས་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་རྗེས་59་4་པའི་ཚེས་པ་18་ལ་རྒྱ་གར་ཏེ་ཛ་པུར་ནས་ཨ་ནི་ཐེངས་དང་པོ་ད་ཕྱི་རྒྱལ་གྱི་གསར་འགོད་པའི་ཐོག་ལ་གྲོས་མཐུན་འདི་ངོས་ལེན་མེད་པའི་གསལ་བསྒྲགས་བསྐྱངས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གོ་དུས་ནས་མཛད་རྣམ་ནང་འདི་གསལ་པོ་རེད། ང་དང་ངའི་བཀའ་ཤག་ག་པར་ཡོད་མིན་ན་འདི་ང་ཚོའི་བོད་གཞུང་གི་འདི་ང་རང་ཚོ་ཡིན་པ་ཅིག་མཚོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་གཞུང་ངོས་ནས་ད་ལྟ་གོང་དུ་ཞུས་པའི་དུས་ཚོད་འདི་གཉིས་ནང་ལ་དོན་ཚན་17་འདི་ངོས་ལེན་མེད་པ་འདི་གསལ་བསྒྲགས་ད་དུ་བསྐྱངས་ཡོད་རེད། ལགས་སོ་ལགས་སོ། བྱས་ཙང་ད་ད་ལྟ་ནི་དེ་གས་ཀྱི་སྐོར་ལ་ད་དངོས་གནས་བྱས་པ་ཡིན་ན་བཀའ་མོལ་ཡང་མུ་མཐུད་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་མང་པོ་ཅིག་འདུག་ད་ཡིན་ནའི་དེ་རིང་ཡང་ང་ཚོ་དུས་ཚོད་ཀྱི་དབང་གིས་ནི་ལེ་ཚན་འདིའི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན་ལ། དེ་རིང་ང་ཚོའི་ཡང་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་ལོགས་ལ་ནི་བཀའ་ཟུར་སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་ལགས་དང་བསོད་རྡོར་ལགས་རྣམ་པ་གཉིས་ནས་ད་ཆིངས་ཡིག་དོན་ཚན་17་གྱི་ད་འབྲེལ་ཡོད་ཀྱི་གནས་ཚུལ་ང་ཚོའི་ལེ་ཚན་ནང་ཞིབ་ཕྲ་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ལགས། གོང་ལ་ངོ་སྤྲོད་ཞུས་པའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་གི་གསུང་དེ་ག་ཡིན་ནའི་ཡང་བོད་ཀྱི་དཔེ་མཛོད་ཁང་ནས་གོ་སྟོན་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ནི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། འོ་ད་ལ་ཚོ་ཡེ། འོ་ཁ་བ་ཅན་གྱི་ལ་སྤུན་ཟླ་ལ་ཚོ། ཨ་མ་སྤུན་ཟླ་ལ་ཚོ་ཡེ། ཚོ་ཡེ། འོ་ཁ་བ་ཅན་གྱི་ལ་སྤུན་ཟླ་ལ་ཚོ། ཨ་སྤུན་ཟླ་ལ་ཚོ་ཡེ། མི་རི་སམ་ཡེ། རི་གཉིས་ལ་སོང་ཡེ་ཡ། རི་གཉིས་ལ་སོང་ཡེ། རི་གཉིས་ལ་སོང་། ཨ་ལ་རི་གཉིས་ལ་སོང་ཡེ། འོ་ས་ལ་ཚོ་ཡེ། འོ་ཁ་བ་ཅན་གྱི་ལ་སྤུན་ཟླ་ལ་ཚོ། ཨ་ལ་སྤུན་ཟླ་ལ་ཚོ་ཡེ། ཅང་མི་རི་སམ་ཡེ། ཕ་ཁྱེད་ལ་ཞུ་